ནི་དེ་རིང་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་བཞག་པའི་རེས་གཟའ་མིག་དམར་ཚན་རིག་འཛིན་གྲྭ་ཐད་གཏོང་གཟིགས་མཁན་ཚང་མ་ལ་ནི་ཉིན་གུང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་ལྟ་ང་ཚོ་གི་ནི་འགྲོ་བཞིན་པའི་གི་བརྗོད་གཞི་དེ་ག་རེ་ག་ལ་ཆགས་བསྡད་ཡོད་ཟེར་ན་ནི་འགུལ་སྐྱོད་རིག་པ་ལབ་འདི་ཆགས་བསྡད་ཡོད་རེད། མོ་ཤོན་ལབ་འདི་རེད་བ། ནི་འདི་སྔོན་མའི་ད་ང་ཚོ་གི་སློབ་ཚན་ནང་ལོགས་ལ་ད་དང་པོ་གཙོ་བོ་དེ་ད་ང་ཚོ་འགུལ་སྐྱོད་རིག་པ་གི་ནི་སྤྱི་བཤད་ངོ་སྤྲོད་འདྲ་བོ་ཞིག་དང་། ནི་འདིའི་རྗེས་ལ་ནི་ང་ཚོས་ག་རེ་སྦྱངས་ཡོད་ཟེར་བ་ན་ནི་ནིའུ་ཊོན་གྱི་གཏན་ཁྲིམས་དང་པོ། ནི་ Law of Inertia ལབ་དེ་སྦྱངས་བསྡད་ཡོད་རེད་བ། ནི་ད་དེ་རིང་ང་ཚོ་ནི་འདིའི་རྗེས་མ་དེ་ནི་ག་རེ་ཆགས་བསྡད་ཡོད་ཟེར་ན་དྲང་འདེད་འགུལ་སྐྱོད་ལབ་དེ་ཆགས་བསྡད་ཡོད་རེད། Motion in straight line། ད་དེ་ན་ང་ཚོ་ནི་དངོས་ཁམས་ཚན་རིག་གི་དེ་འདྲའི་ད་ཅིག་སློབ་ཚན་འགྲོ་བཞག་ཡ་ཞིག་དང་སློབ་ཚན་འགྲོ་བཞག་རྒྱུ་དེ་ནི་བརྗོད་གཞི་འདྲ་བོ་དེ་ཁོ་ང་ཚོ་ག་ཅི་ད་མ་དཔེ་ལ་གཞི་བཞག་ས་དེ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ཨེ་མོ་རི་གིས་བཏོན་བཞག་རྒྱུ་གི་ནི་ Conceptual Physics ལབ་ཡ་ཅིག་ཡོད་རེད་ཡ། དངོས་ཁམས་ཚན་རིག་གི་ནི་ཀློག་དེབ་ཅིག་ཡོད་རེད། ནི་འོ་དེ་ཀློག་དེབ་དེ་ཁོ་རང་ད་པོད་དང་པོ་གཉིས་པ་གསུམ་པ་བཞི་པ་ལབ་ནས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་ལོགས་ནས་ད་པོད་དང་པོ་ཅིག་ར། འོ་དེ་ནི་ང་ཚོས་ད་ལྟ་འོ་དེ་གི་ད་གཞི་བཞག་ས་འདྲ་བོ་དེ་མ་དཔེ་འདྲ་བོ་དེ་ད་ག་རང་ཆགས་བསྡད་རེད། འོ་དེ་གཞི་བཞག་པའི་ཐོག་ནས་འགྲོ་བསྡད་ཡོད་རེད། བྱས་ཙང་ད་འདི་སྔོན་མ་ད་ང་ཚོ་ག་རེ་སྦྱངས་ཡོད་རེད་ཟེར་བ་ནི་ཐོག་མ་དེ་ལ་ད་ང་ཚོ་གི་ད་མོ་ཤོན་ལབ་ད་འགུལ་སྐྱོད་ལབ་དེ་ག་ལ་ནི་ད་ཅིག་བསམ་ཚུལ་སྟོན་མཁན་ལབ་ན་རེད། ནི་རྣམ་གཞག་ཐོག་མ་སྟོན་མཁན་འདྲ་བོ་དེ་ད་ཨ་རི་སི་ཊོ་ཊལ་བྱས། ནི་ཨ་རི་སི་ཊོ་ཊལ་ཁོ་རང་གིས་ནི་འདི་འདྲས་ཀྱི་ད་རྣམ་གཞག་སྟོན་བཞག་རྒྱུ་ནི་མི་ལོ་ད་2000་ལྷག་ཅིག་རིང་ག་ད་འདི་འདྲས་ད་མི་ཚང་མ་ད་རང་ད་ཁས་ལེན་པ་མ་ཟད་ནི་ད་ཡེ་ཤུ་ཆོས་པ་དང་ཡེ་ཤུ་ཆོས་ལུགས་ཁོ་རང་ནང་ལོགས་ལ་འདི་གི་ནི་རྣམ་གཞག་དེ་མ་ཁོ་རང་ནང་ལོགས་ལ་བླུགས་བྱས་ནི་ད་ཁོ་བརྟན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཕྱིས་སུ་ད་དུས་རབས་ནི་14 15་དུ་བ་ནང་ལོགས་ལ་ནི་ག་ལེ་ག་ལེ་ད་ཚན་རིག་པ་ནི་ནི་ཀོ་ལ་སི་ཀོ་པར་ནི་ཀ་སི་ལབ་ཡ་དེ་རེད། ནི་ད་ནང་བཞིན་གེ་ལི་ལིའུ་ཁོ་ཚོ་གིས་ནི་ད་སྔོན་མ་ཨ་རི་སི་ཊོ་ཊལ་གྱིས་ལབ་བཞག་པའི་རྣམ་གཞག་ཅིག་ཡོད་ར། རྣམ་གཞག་དེ་ཏག་ཏག་མ་བསྡད་པ། ནི་ཁོ་ཏག་ཏག་མ་བསྡད་པ་སོང་ཙང་ནི་ཁོ་ད་ཅིག་བསྐྱར་བཅོས་བྱེད་ཡས་ག་ཅིག་འབད་བརྩོན་བྱས་ནི་ཁོ་རང་ཚོ་གིས་ཉམས་ཞིབ་མང་པོ་བྱས། ཉམས་ཞིབ་མང་པོ་བྱས་བྱས་ད་གཞི་བཞག་ས་གཙོ་བོ་ཁ་ཤས་ཤིག་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་ཐོག་མ་དེ་ལ་ད་ང་ཚོ་ཨིན་ཇི་ནང་ལོགས་ལ་ང་ཚོ་ཇི་ཨོ་སེན་ཊིག་ལབ་རེད་བ། ད་ཇི་ཨོ་ལབ་ན་འཛམ་གླིང་འདི་ལབ་རེད། འཛམ་གླིང་དཀྱིལ་མ་ལ་ད་ཡོད་རེད་ལབ་མཁན་ག་ཅིག་འདོད་ཚུལ་དེ་ཤུགས་ཆེན་པོ་ཨ་རི་སི་ཊོ་ཊལ་ཁོ་རང་ཚོས་ལབ་བཞག་རེད། འཛམ་གླིང་འདི་འགུལ་སྐྱོད་བཏང་དགོས་མ་རེད། འཛམ་གླིང་ག་ཅིག་འགུལ་སྐྱོད་བཏང་དགོས་མ་རེད། འཛམ་གླིང་འགུལ་སྐྱོད་བཏང་བ་ལ་འཛམ་གླིང་འདྲ་བོ་འདི་གམ་གི་ད་ཅིག་འཛམ་གླིང་ཆེན་པོ་ཞེ་པོ་ཅིག་ཡིན་དུས་ནི་གོ་ལ་དེ་འདི་གམ་ཆེན་པོ་ཡིན་དུས་ད་འདི་འགུལ་སྐྱོད་བཏང་ཡ་ལ་དཔེ་ནུས་པ་ཧང་སང་ཡ་གི་ཤུགས་ཆེན་པོ་ཞིག་དགོས་རེད། འོ་འདི་འདྲ་བོ་གི་ནུས་པ་ཡོད་མཁན་དེ་ཡོད་མ་རེད། བྱས་ཙང་འཛམ་གླིང་འདི་ག་རེ་ལབ་ན་ཁོ་འགུལ་སྐྱོད་མེད་པ་བྱས། ནི་འཛམ་གླིང་གི་མཐའ་ལ་ད་ང་ཚོ་གི་ནི་ཉི་མ་དང་ཟླ་བ་དང་ནི་གཟའ་སྐར་མ་གཞན་པ་ཚང་མ་འཛམ་གླིང་ལ་སྐོར་ར་རྒྱག་སྡོད་དགོས་ལབ་ཡ་ཅིག་ར། འོ་དེ་གི་ལྟ་བ་དེ་ནི་ནོར་བ་ནི་ཐོག་མ་དེ་ད་ཀོ་པར་ནི་ཀ་སི་ཁོ་རང་གིས་ཧ་གོ་རེད་བ། ཁོ་རང་གིས་ཧ་གོ། ཁོ་རང་ད་པོ་ལིཤ་ད་ལྟ་པོ་ལན་ཡོད། པོ་ལན་ག་ཅིག་ནི་སྐར་དཔྱད་རིག་པ་འདྲ་བོ་བྱས། ནི་ཕྱིས་སུ་ད་ཁོ་རང་ད་ཁོ་རང་གི་ད་འདོད་ཚུལ་ཁོ་རང་གི་ད་བརྟག་དཔྱད་བྱེད་རྒྱུ་དེ་བརྒྱུད་ནས་ནི་ཁོ་ཏག་ཏག་མ་བསྡད་པ་སོང་ཙང་ནི་ཁོ་རང་གིས་ལབ་ཡོང་དུས་ནི་ཁོ་རང་ད་ཅིག་ཁྲིམས་ཀྱི་ཆད་པ་ཤུགས་ཆེན་པོ་ཕོག་བཞག་རྒྱུ། ག་ཅི་ན་ཁོ་རང་གིས་ལབ་བཞག་རྒྱུ་དེ་ནི་ཆོས་ལུགས་དང་ནི་ཐད་ཀར་འགལ་བ་ཆགས་བསྡད་ཡོད་ར། ཆོས་ལུགས་དང་ཐད་ཀར་འགལ་བ་ཆགས་ཡོད་སོང་ཙང་ནི་ཆོས་ལུགས་ཀྱི་དབང་ཚད་ལ་ཁོ་རང་གིས་ག་རེ་བྱེད་དགོས་རེད། ཁོ་ད་ཅིག་ཁ་གཏད་བཅག་གི་ཡོད་དུས་ནི་འདི་ཏག་ཏག་མ་བསྡད་པ་སོང་ཙང་དེ་དུས་སྐབས་དུ་ད་དུས་རབས་14 15་དུ་ལ་ད་ང་ཚོ་གི་ད་ཆོས་ལུགས་དེ་ཚོ་ག་ཅིག་ནི་ད་ཡེ་ཤུ་ཡུ་རོབ་ཁག་ཏུ་ལ་ནི་ཡེ་ཤུ་དེ་ད་ཆོས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་ར། བྱས་ཙང་ནི་ཁོ་ཏག་ཏག་ད་ཁོ་རང་ད་ཅིག་ཕྱི་ཁ་ལ་མོ་ལ་མ་འདུག་ནི་འདི་གི་ད་ཁོ་རང་གི་རྙེད་བཞག་རྒྱུ་དེ་མ་ནི་འགྲེམས་སྤེལ་བྱེད་མ་ཐུབ་པའི་གནས་སྟངས་ཆགས་བསྡད་ཡོད་རེད། ཁོ་རང་གི་དེབ་དེ་ནི་མ་ཁོ་རང་གི་ནི་རྙེད་བཞག་རྒྱུ་རྙེད་དོན་བྱེད་རོགས་དེ་ཕྱི་ཁ་ལ་མོ་མ་འདུག་ནི་མ་སྟོན་ཐུབ་མ་རེད་བ། འདིའི་རྗེས་ལ་ནི་ཁོ་རང་ད་གྲོངས་ཚར་བའི་རྗེས་ལ་ནི་མི་ལོ་ཁ་ཤས་རྗེས་ལ་གེ་ལི་ལིའུ་སླེབས་ར། ནི་གེ་ལི་ལིའུ་ཁོ་རང་གི་ད་ནི་ཀོ་པར་ནི་ཀ་སི་གི་ནི་ལབ་བཞག་རྒྱུ་ག་ཞིག་ནི་རྣམ་གཞག་ཁོ་རང་གི་ནི་དེབ་ནང་བཏོན་བཞག་རྒྱུ་ག་ཞིག་ནི་བརྟག་དཔྱད་དེ་ཚོ་ཚང་མ་ནི་ཏག་ཏག་ཡིན་པ་ཧ་གོ། ཧ་གོ་བ་མ་ཟད་ནི་ཁོ་རང་གི་ད་དང་ཤོས་ག་རེ་བྱས་ན་ཁོ་རང་གི་ནི་བརྟག་དཔྱད་ཀྱི་བརྒྱུད་ནས་བརྟག་དཔྱད་དང་རྟོག་ཞིབ་གཉིས་ཆ་མཉམ་འབྲེལ་གྱི་ཐོག་ནས་ནི་ཨ་རི་སི་ཊོ་ཊལ་གྱིས་ནི་ལབ་བཞག་རྒྱུ་གི་རྣམ་གཞག་དེ་ཚོ་ནི་ཁོ་རང་གི་ད་ཚར་བཅད་ར་ནི་ཁོ་ནི་བདེན་པ་མ་ཡིན་པ་ནི་ཁོ་རང་གི་ད་གྲུབ་པ་གྲུབ་རེད། ནི་གྲུབ་པ་ཡིན་ཙང་ད་དེའི་སྐབས་དུ་འདི་འདྲ་ཡིན་པ་ཡིན་ནའི་ད་དེ་དུས་སྐབས་དུ་མི་དེ་ཚོ་ནི་ད་ཅིག་ལྟ་བ་རྙིང་པ་ཤུགས་ཆེན་པོ་བྱས་ནི་མཁྲེགས་པོ་ཞེ་པོ་ཅིག་བྱས་ནི་ད་ལས་སླ་པོ་ཁོ་རང་ཚོ་ད་ཅིག་སེམས་འགུལ་ཐེབས་ཐུབ་ཡོད་མ་རེད་བ། ནི་འདི་རེད་ཤག་ལབ་ནི་ད་ཁོ་རང་བརྟག་དཔྱད་བརྒྱུད་ནས་གྲུབ་པ་ཡིན་ན་ད་དུང་ད་དེ་ད་ཡིན་གྱི་མ་རེད་ནི་ཁས་ཡག་པོ་ལེན་ཡོད་མ་རེད། ཕྱིས་སུ་ད་གཙང་མ་གཙང་རྐྱང་འགྲོ་དེ་ནི་ག་དུས་ཆགས་ལབ་ན་ད་ནིའུ་ཊོན་སླེབས་རེད་བ། ད་གེ་ལི་ལིའུ་གྲོངས་ཚར་བའི་རྗེས་ད་ལོ་གཅིག་ཞིག་ལ་ནིའུ་ཊོན་སླེབས་རེད་བ། ནི་ནིའུ་ཊོན་ཁོ་རང་གིས་ད་དུས་རབས་16 17་ནང་ལོགས་ལ་ནི་ཁོ་རང་གིས་ད་བཏོན་བཞག་རྒྱུ་ག་ཞིག་ད་ནིའུ་ཊོན་གྱི་གཏན་ཁྲིམས་གསུམ་ཡོད་ར། འོ་དེ་གཏན་ཁྲིམས་གསུམ་དེ་ཁོ་རང་གིས་ད་དཔེ་དེབ་དེ་འདྲ་ Principia of Mathematica ལབ་དེ། འོ་དེ་ནང་ལོགས་ལ་ཁོ་རང་གི་གཏན་ཁྲིམས་གསུམ་དེ་དང་ནི་ད་ནང་བཞིན་ད་འཐེན་ཤུགས་དང་དེ་ཚོ་གི་ལྟ་བ་གསར་པ་མང་པོ་ཞེ་པོ་ཅིག་འདུག་ད་དེ་ནས་བྱས་ནས་ད་ང་ཚོ་གི་ད་དངོས་ཁམས་ཚན་རིག་ལབ་དེ་ར། འོ་དེ་ད་ཡར་ཐོན་ལ་མ་ཟད་གོམ་པ་དེ་ནི་མདུན་སྐྱོད་ཆེན་པོ་ཞིག་སྤོས་འགོ་བཙུགས་ར། དེ་སྔོན་ནས་ཚང་མ་ག་ལབ་ན་ད་ཅིག་ཨ་རི་སི་ཊོ་ཊལ་གྱི་ལྟ་བ་དེ་ཤུགས་ཆེན་པོ་ཞེ་པོ་ཆགས་ནི་མི་ཚང་མ་ད་རང་འདོད་ཡས་ཞིག་འདུག་ད་དངོས་ཁམས་ཚན་རིག་ག་ཅིག་ད་ཅིག་ ཡར་རྒྱས་ལབ་ན་ར་དངོས་ཁམས་ཚན་རིག་ག་ཅིག་ད་ཁོ་ཅིག་ཡར་རྒྱས་འགྲོ་ཡ་ག་ཅིག་ནི་གོམ་པ་འགྲོ་མ་སོང་ན་ཁོ་པ་བཀག་བཞག་རྒྱུ་རུ་ཆགས་བྱས། ཁ་ཅིག་ན་ཁོ་འདི་ཁོ་རང་རྨང་གཞི་ཁོ་རང་ནོར་སྐྱོ་བྱེད་ཤེས་དུ་ནི་དེ་ནི་མ་ཅིག་ཞུ་ཞུ་འགྲོ་ཐུབ་ཡ་མེད་རྒྱུ་རུ་ཆགས་དེ་ར། བྱས་འདི་ད་ནིའུ་ཊོན་གྱི་འདི་ནི་བྱས་ད་ཁོ་རང་གི་ད་གཏན་ཁྲིམས་ཚང་མ་ཏག་ཏག་བཟོས་ཚར་བའི་རྗེས་ལ་ནི་ཁོ་ད་ཡོངས་གྲགས་ཞུ་ཆགས་དེ་ར། བྱས་ཙང་ད་ནིའུ་ཊོན་གྱི་འདི་འགྲོ་གི་ད་མོ་ཤོན་གྱི་ད་འགུལ་སྐྱོད་ག་གཏན་ཁྲིམས་འདི་ཚོ་བཟོ་ཡ་དེ་ཁོ་རང་གཅིག་པོ་དེ་བས་ཁོ་རང་ཅིག་ཞུ་ཅིག་གསར་གཏོད་བྱས་ནས་རྙེད་བཞག་རྒྱུ་ཞིག་གཏན་ནས་མ་རེད་ར། ཁོ་རང་གི་འདི་འགྲོ་གི་ད་ཅིག་ཉམས་ཞིབ་དང་བརྟག་དཔྱད་དེ་ཚོ་བརྟག་དཔྱད་ཁོ་རང་གི་རྙེད་དོན་དེ་ཚོ་ཚང་མ་ད་གཙོ་བོ་འགྲོ་དེ་ག་ལ་ན་ནི་སྔོན་མ་ད་ཅིག་ག་ལི་ལིའུ་དང་ད་གཙོ་བོ་འགྲོ་ཅིག་ག་ལི་ལིའུ་ཆགས་བསྡད་ཡོད་ར། ག་ལི་ལིའུ་ཁོ་རང་གི་བརྟག་དཔྱད་བྱེད་རྒྱུ་དང་དེ་ཚོ་ལ་བརྟེན་ནས་ད་ནི་ཁོ་རང་གི་ད་དེ་འདྲ་མོ་ཤོན་གྱི་གཏན་ཁྲིམས་གསུམ་དང་ནི་འཐེན་ཤུགས་དེ་ཚོ་ག་ཅིག་ད་གོ་རྟོགས་རྙེད་ཡ་ཅིག་ར། འོ་དེ་ད་རང་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ང་ཚོས་ད་དང་པོ་ད་དེ་རིང་གི་བརྗོད་གཞི་དེ་ག་ཅིག་ན་དྲང་ཐད་འགུལ་སྐྱོད་ལ་motion in a straight line། ད་ཅིག་ཐིག་དྲང་པོ་འདི་ག་ལ་གནས་བསྡད་མཁན་ག་ཅིག་ད་ཐིག་དྲང་པོ་ལ་ཡོད་བཞག་མཁན་ག་ཅིག་ནི་འགུལ་སྐྱོད་བྱེད་པ་ནི་འགུལ་སྐྱོད་འདི་ད་ང་ཚོ་གི་ད་ཁོ་རང་ག་ཅིག་མགྱོགས་ཚད་ད་འདི་ཚོ་ག་འདྲ་ག་འདྲ་རྩིས་རྒྱག་དགོས་མིན་ལབ་ཅིག་ར། འོ་འདི་ཆགས་བསྡད་རེད། ནི་ག་ལི་ལིའུ་ཁོ་རང་ལ་ཆ་མཚོན་ན་ག་ལི་ལིའུ་ལ་ད་དྲང་ཐད་ཀྱི་འགུལ་སྐྱོད་ཀྱི་ད་རྣམ་གཞག་ལ་མ་སོང་ན་ཁོ་རང་གི་ད་ཅིག་ལྟ་བ་ལ་མ་སོང་ན་ཁོ་རང་གི་འདི་གནས་ཚུལ་ཅིག་ར། གནས་ཚུལ་དེ་ག་ལ་བརྟེན་ནས་རྙེད་ལབ་ན་ཁོ་རང་གི་ནི་གསེག་ངོས་ག་ཅིག་བརྟག་དཔྱད་ཞིག་འདུག་ནི་ inclined plane ག་ཅིག་ experiment ལབ་འདུག་གསེག་ངོས་ཀྱི་བརྟག་དཔྱད་དེ་ཚོ་བརྒྱུད་ནས་ནི་ཁོ་རང་ལ་ད་འདི་འགྲོ་ད་འདི་གི་ད་ཅིག་ལྟ་བ་འགྲོ་ཅིག་ར། འོ་དེ་རྙེད་བསྡད་རེད་ཡ། བྱས་ཙང་ད་དང་པོ་དེ་ར་ང་ཚོ་ག་རེ་ཆགས་བསྡད་ཡོད་ཟེར་བ་ན་ནི་འགུལ་སྐྱོད་ལབ་ཅིག་ར། འགུལ་སྐྱོད་དེ་ནི་ཅིག་ང་ཚོ་འགུལ་སྐྱོད་ལབ་དེ་སྐད་ཆ་བཤད་པ་དེ་ཁོ་སྐད་ཆ་དེ་ཁོ་འགུལ་སྐྱོད་ལབ་དེ་ལྟོས་གྲུབ་ཆགས་བསྡད་ཡོད་རེད། སྐད་ཆ་བཤད་དུས་དཔེར་ན་ཆ་བཞག་ན་ང་ཚོ་གི་རིང་པོ་ཆུང་ཆུང་ཡོད་ཚད་ཅིག་ལབ་ཚང་མ་ད་ལྟོས་གྲུབ་ཆགས་བསྡད་ཡོད་རེད། གཞི་བཞག་ས་ཞིག་མེད་པའི་ཐོག་ནས་ཁོ་རིང་པོ་རེད་ད་ཁོ་ཐུང་ཐུང་རེད་ད་ནི་ཁོ་ཉུང་ཉུང་ད་ཁོ་མང་པོ་རེད་ནི་སྐད་ཆ་བཤད་ཡོད་མ་རེད། དེ་ནང་བཞིན་གཅིག་པ་གཅིག་རྐྱང་འགུལ་སྐྱོད་ལབ་དེ་ད་རང་ཆགས་བསྡད་ཡོད་རེད་ད། གཞི་བཞག་ས་ཞིག་མེད་པ། ཨིན་ཇི་ནང་ལོགས་ reference point ལབ་འདུག་བྱས་ཙང་ reference point ལབ་དེ་མེད་པ་ལ་ནི་ཁོ་ཅིག་འགུལ་སྐྱོད་བྱེད་ཀྱི་འདུག་ལབ་དེ་ནི་ཁོ་ནི་ལབ་ཐུབ་ཡ་མེད་སྐྱོ་འགྲོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ང་ཚོ་ད་ཅ་དངོས་ག་འདྲས་ཡིན་པ་ཡིན་ན་ཁོ་འགུལ་སྐྱོད་ལབ་དེ་སྐད་ཆ་བཤད་པའི་སྐབས་དུ་ཁོ་རང་འགུལ་སྐྱོད་ག་ཅིག་ལབ་དགོས་ལབ་ན་ཁོ་འདི་ལ་སྤོབས་པས་ཁོ་འདི་འགུལ་སྐྱོད་འགྲོ་གི་འདུག་ལབ་རྒྱུ་ར། འོ་འདི་ལབ་དགོས་རེད་མ་གཏོགས་ཁོ་ཅིག་ reference point གཞི་བཞག་ས་ཁྱོན་ནས་མེད་སྐྱོ། ལྟོས་ས་ཁྱོན་ནས་མེད་སྐྱོ་ཅིག་ག་ལ་ཁོ་འགུལ་སྐྱོད་འགྲོ་གི་འདུག་ལབ་ནི་འདི་ཁོ་ལབ་ཐུབ་ཡ་ཡོད་མ་རེད། བྱས་ཙང་ནི་འོ་འདིར་དང་ཤོས་དེ་ནི་ཅ་དངོས་ཐམས་ཅད་འགུལ་བཞིན་ཡོད་པ་དང་། སྣང་ཚུལ་ལ་ངལ་གསོ་ཡོད་པའི་དངོས་པོ་རྣམས་ཀྱང་ནི་ད་ང་ཚོ་ད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་འདི་འདྲ་བསྡད་དུས་ད་ང་ཚོ་འགུལ་སྐྱོད་བཏང་གི་མེད། ང་ཚོ་ད་ལྟ་ངལ་གསོའི་གནས་བབ་ལ་ཡོད་བསམ་ཡས་ཅིག་ར། དེ་ཚོ་ཡིན་ནའི་འགུལ་སྐྱོད་ག་ལ་ཡོད་རེད། ག་རེ་ལ་ལྟོས་ནས་འགུལ་སྐྱོད་འགྲོ་བསྡད་ཡོད་རེད་ཟེར་བ་ན་ང་ཚོ་གི་ཉི་མ་དང་སྐར་མ་དེ་ཚོ་ལ་ལྟོས་པ་ན་ནི་ང་ཚོ་འདི་འདྲ་ངལ་གསོའི་གནས་བབ་ལ་ཡོད་བསྡད་མཁན་དེ་ཚོ་འགུལ་སྐྱོད་ག་ལ་ཡོད་རེད། དེ་མིན་ང་ཚོ་ཕྱི་ལོགས་འགྲོ་བྱས་མོ་ཊ་ཞིག་ནི་འདི་འདྲ་སོ་སོ་གི་མདུན་ལ་ད་མོ་ཊ་སྦག་སྦག་ག་རེ་ཅིག་རྒྱུག་པ་ན་རང་ལ་ལྟོས་ནས་ནི་མོ་ཊ་དེ་དང་སྦག་སྦག་དེ་འགུལ་སྐྱོད་ག་ལ་འགྲོ་བསྡད་ཡོད་རེད། འོ་དེ་ཡོད་ར། ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་ཆེན་པོ་ཆགས་བསྡད་ཡོད་ར། བྱས་ཙང་ད་འདིའི་སྐབས་དུ་ནི་འགུལ་སྐྱོད་ལབ་དེ་སྐད་ཆ་བཤད་དགོས་དུས་ཁོ་ལྟོས་ས་ལྟོས་ཕྱོགས་ཤིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྟོས་ས་ལྟོས་ཕྱོགས་མེད་པ་ཡིན་ན་འགུལ་སྐྱོད་ལབ་དེ་ཁོ་རང་ག་ལ་བར་དུ་ཁོ་ཅིག་བཅོས་མ་འགྲོ་ཞིག་མ་གཏོགས་ཁོ་རང་ལ་དོན་དག་དམིགས་བསལ་མེད་འགྲོ་རྒྱུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ང་ཚོ་ནམ་རྒྱུན་ད་ད་ལྟ་ཚན་རིག་ནང་ལོགས་ལ་འདི་རེད། དངོས་ཁམས་ཚན་རིག་ནང་ལོགས་ལ་འདི་རེད། ད་ང་ཚོ་གི་ནི་སྐད་ཆ་བཤད་དགོས་དུས་འགུལ་སྐྱོད་ག་དེ་སྐད་ཆ་བཤད་པ་ན་དམིགས་བསལ་གྱི་ད་ཁོ་རང་ག་ཅིག་ལྟོས་ས་ལྟོས་ཕྱོགས་དེ་འདི་རེད། ཁོ་རང་ག་ཅིག་ནི་གཞི་བཞག་ས་དེ་འགུལ་སྐྱོད་ག་གཞི་བཞག་ས་འདི་རེད་ན་ནི་དམིགས་བཀར་སྟོན་མེད་པ་ཡིན་ན། དམིགས་བཀར་སྟོན་མེད་པ་ཡིན་ན་ནི་ཁོ་རང་འགུལ་སྐྱོད་དེ་གཞི་བཞག་ས་དེ་ག་བ་ལ་ཆགས་བསྡད་ཡོད་ཟེར་ན་ང་ཚོ་གི་འཛམ་གླིང་གོ་ལ་གི་སའི་གོ་ལ་གི་ས་གཞི་ཞིག་ར། འོ་དེ་གཞི་བཞག་ས་དེ་གཞི་བཞག་པའི་ཐོག་ནས་ནི་ཁོ་འགུལ་སྐྱོད་འདི་ལ་འགྲོ་གི་འདུག་འདི་ལ་འགྲོ་གི་འདུག་ལབ་ཅིག་ར། འོ་དེ་ཨ་ནི་ཧ་གོ་དགོས་ཡ་དེ་ད་སེམས་ལ་ངེས་དགོས་ཡ་དེ་གལ་ཆེན་པོ་རེད། དེ་རྗེས་ལ་ད། འདི་སྔོན་མ་འགྲོ་ཡིན་ན་ར་ད་ཅིག་ག་ལི་ལིའུ་གི་སྔ་རོལ་ལ་ད་མི་དེ་ཚོ་གི་ད་ཅིག་འགུལ་སྐྱོད་དང་འདི་ཚོ་སྐད་ཆ་བཤད་ཡོད་དུས་ད་ཅིག་ད་དཔེར་ན་ཆ་བཞག་ན་ནི་མོ་ཊ་ཞིག་འགྲོ་གི་འདུག་ལ་དུས་དུས་ག་དེ་ད་མོ་ཊ་འགྲོ་ད་ཡོད་མ་རེད། ད་རྟ་དང་ད་ང་ཚོ་གི་ནི་འདྲེད་འཁོར་དེ་ཚོ་འགྲོ་བའི་སྐབས་དུ་ར་ནི་ཁོ་དེ་ཅིག་ཁོ་མགྱོགས་པོ་འགྲོ་གི་འདུག་ནི་ཁོ་དལ་པོ་འགྲོ་གི་འདུག་ལབ་ཡ་མ་གཏོགས་ནི་ཁོ་ད་ཅིག་ཞིབ་ཚགས་པོ་བྱས་ནས་ནི་ཁོ་མགྱོགས་ཚད་དང་དེ་ཚོ་སྐོར་ལ་སྐད་ཆ་བཤད་དེ་ཚོ་ཡོད་ཁོ་ར་ཡོད་མ་རེད། ད་དུས་དུས་སྐབས་དུ་དུས་ཚོད་དེ་འདྲ་འགྲོ་ད་ཅིག་དུས་རབས་དེ་འདྲ་མེད་པ་སོང་ཙང་དུས་ཚོད་དེ་ཚོ་ཡག་པོ་ཡོད་མ་རེད། བྱས་ཙང་ད་ཁོ་མགྱོགས་ཚད་ལབ་ཅིག་ར། མགྱོགས་ཚད་ལབ་དེ་ད་ཁོ་ཅིག་དུས་ཚོད་ནང་མར་ཕབ་པའི་སྐབས་དུ་ར་ཁོ་ཕབ་མཁན་རོ་དེ་ད་དུས་ཚོད་དེ་གཙོ་བོར་ཟིན་པའི་ཐོག་ནས་མགྱོགས་ཚད་དེ་ཚད་འཇལ་མཁན་དེ་ཐོག་མ་དེ་སུ་ཆགས་བསྡད་ཡོད་ཟེར་ན་ག་ལི་ལིའུ་ཁོ་རང་ཆགས་བསྡད་ཡོད་རེད་ཡ། དུས་སྔོན་ནས་མི་ཚང་མ་གིས་མགྱོགས་ཚད་ལབ་དེ་ད་ཚད་འཇལ་བའི་སྐབས་དུ་ཁོ་རྒྱང་ཐག་དེ་ཚད་འཇལ་བ་མ་གཏོགས་དུས་ཚོད་དེ་ལ་དམིགས་བསལ་གྱི་གལ་ཆེན་ད་ཅིག་གལ་ཆེན་པོ་ལ་ནི་བརྩི་གི་མ་རེད་ཡ། ད་ག་ལི་ལིའུ་ཁོ་རང་སླེབས་པའི་སྐབས་དུ་ནི་ག་ལི་ལིའུ་ཁོ་རང་གིས་ད་གལ་ཆེ་མགྱོགས་ཚད་སྐབས་དུ་གལ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་ཤག་ཟེར་ན་ནི་ཁོ་དུས་ཚོད་དེ་ཆགས་བསྡད་ཤག་ལབ་མཁན་ཅིག་ར། འོ་དེ་ཐོག་མ་དེ་ག་ལི་ལིའུ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ད་ག་ལི་ལིའུ་གིས་ནི་ཁོ་རང་གིས་ག་རེ་ལབ་ན་ནི་ད་ཁོ་རང་གི་མགྱོགས་ཚད་དེ་ཚད་བཞག་ས་ཅིག་ཚད་བཞག་ས་ག་རེ་ལབ་ན། ནི་སྐར་ཆ་ག་ཚོད་ནང་ནི་དུས་ཚོད་ག་ཚོད་འདི་ནང་ལོགས་ལ་ནི་ཁོ་རྒྱང་ཐག་ག་ཚོད་ཅིག་འགྲོ་ཐུབ་འདུག་རྒྱང་ཐག་ག་ཚོད་ཅིག་འགྲོ་ཐུབ་འདུག་འོ་དེ་ད་མགྱོགས་ཚད་ཀྱི་གཞི་བཞག་ས་ཅིག་ཡོད་ར། དུས་ཡུན་འདི་ནང་ལོགས་ལ་རྒྱང་ཐག་འདི་གམ་བཞག་ནི་ཁོ་རྒྱང་ཐག་འདི་གམ་འགྲོ་ཐུབ་ཤག་ནི་ཁོ་ཁེབས་ཐུབ་ཤག་ལབ་ཤག་འོ་དེ་གི་ད་ཅིག་ལྟ་བ་དེ་ཐོག་མ་དེ་དེ་བྱེད་མཁན་དེ་ག་ལི་ལིའུ་ཆགས་བསྡད་རེད་ཡོད། ད་ཡིན་ན་ག་ལི་ལིའུ་ཁོ་རང་དུས་ཚོད་སྐབས་དུ་དེ་འདྲ་འགྲོ་གི་ད་ང་ཚོ་གི་ད་ཅིག་ཆུ་ཚོད་རྦད་དེ་སྟབས་བདེའོ་དེ་འདྲ་མེད་པ་སོང་ཙང་ད་ཁོ་རང་གི་ནི་ག་རེ་བྱེད་དགོས་ལབ་ན་མཚམས་མཚམས་ད་ཁོ་རང་གི་ད་ལྟ་བརྟག་དཔྱད་བྱེད་ས་ཚང་མ་ཁོ་རང་གི་ད་ inclined plane ལབ་འདུག་གསེག་ངོས་ག་ཅིག་དེ་འདྲ་ Inclined plane ཁོ་རང་གི་དེ་འདྲ་བརྟག་དཔྱད། དེ་སྔོན་མ་ག་ཅི་འདི་ན་ལབ་རེད་བ། Inclined plane འདི་ཚོ་བྱས། ད་འདི་ཚང་མ་འདིར་ད་ལ་འདྲེ་འགྲོ་ཞིག་དེ་ཁ་བསྡུ་རེད། ག་ལི་ལིའུ་གི་ནི་སེང་ངོས། ད་འདི་ནང་ལོགས་ནི་མ། སྤོ་ལོ་དེ་ཚོ་མར་འབར་རིས་བཏང་། སྤོ་ལོ་དེ་ཚོ་ཕར་འབར་རིས་བཏང་། སྤོ་ལོ་ཡ། བྱས་ཙང་ཁོ་རང་གིས་ད་inclined plane སེང་ངོས་དེ་ཚོ་ད་དེ་ཚོ་བརྟག་དཔྱད་དགོས་འདུག་སྤོ་ལོ་མར་འགྲོ་དུས་ནི་སྤོ་ལོ་ག་ཅིག་ད་མགྱོགས་ཚད་དེ་ཚོ་ག་འདྲ་འགྲོ་གི་འདུག་ཕར་ཁ་བསྡུ་སྐབས་དུ་མགྱོགས་ཚད་ག་འདྲ་འགྲོ་གི་འདུག་ཡར་བཏང་དུས་མགྱོགས་ཚད་ག་འདྲ་འདི་ཚང་མ་བྱས་ཙང་སྔོན་མ་སློབ་ཚན་ནང་ལབ་བཞག་རེད། འོ་དེ་ཚོ་ཁོ་རང་གིས་བརྟག་དཔྱད་བྱེད་པའི་སྐབས་དུས་འདི་ནང་ལོགས་ལ་བརྟག་དཔྱད་བྱེད་པའི་སྐབས་དུས་ད་ཁོ་རང་གི་མགྱོགས་ཚད་དེ་སླེབས་འདུག་རེད་ཨ། བྱས་ཙང་དེ་དུས་སྐབས་དུ་ནི་ང་ཚོ་དེ་འདྲ་ཡོད་བཞག་རྒྱུ་འགྲོ་ནི་ཅིག་དུས་ཚོད་དེ་ཚོ་ནི་ཅིག་སྐར་ཆ་བཀག་ཆོག་ཆོག་བཀག་ན་བཀག་ཆོག་ཆོག་གློད་ཡང་གློད་ན་གློད་ཆོག་ཆོག་དེ་འདྲ་ཡོད་མ་རེད་བ། བྱས་ཙང་དུ་ཁོ་རང་གིས་དེ་དུས་སྐབས་དུ་ཨ་ནི་ད་ཅིག་བེད་སྤྱོད་བྱེད་ཆོག་རེད། བེད་སྤྱོད་ཁ་མཚམས་མཚམས་ཁོ་དུས་ཚོད་བཀག་པའི་སྐབས་དུ་མཚམས་མཚམས་སོ་སོ་ག་ཅིག་ནི་སྙིང་གི་འཕར་ལྡིང་ཡོད་ར། སྙིང་གི་འཕར་ཚད། Heart beat། Heart beat ནི་ང་ཚོ་pulse ལྟ་ཡོད། འོ་དེ་འགྲོ་ལྟ་བྱས་ནི་ཁོ་མགྱོགས་ཚད་དུས་ཚོད་ཅིག་གཞི་བཞག་ས་རུ་གཅིག་འདི་ཆགས་རེད། གཅིག་གཞན་པ་ཁོ་རང་གི་ད་ག་ལི་ལིའུ་ཁོ་རང་གི་རྣམ་དཔྱོད་བེད་སྤྱོད་བྱེད་བྱས་ནི་ང་ཚོ་གི་ད་ཆུ་ག་ཅིག་ཆུ་ཚད་འགྲོ་སོ། ཆུ་གི་ཆུ་ཚད་འགྲོ་དེ་ག་འདྲ་ཡོད་ལབ་ན་ནི་ཁོ་ཤིང་འགྲོ་ཅིག་བྱས། ཤིང་འགྲོ་ཅིག་དེ་འདྲའི་stand འགྲོ་ཅིག་ཡོད་ར། ཁོ་རང་དེ་ཤིང་འདི་ག་ལ་ནི་ཁོ་རང་ང་ཚོ་གི་ད་ཆུ་མར་གློད་ས་འགྲོ་བྱས་ནི་ཁོ་དེ་ནི་སྐབས་ནི་འདི་ནང་ལོགས་ལ་ཁོ་གློད་ཡས་ཅིག་དང་གློད་ཡས་དེ་དུས་ཚོད་ཉུང་ཉུང་ད་དུས་ཚོད་ཡོད་ར། གློད་ཡས་དེ་ཡོད་ར་ནི་ཁོ་དེ་ཆུ་ཡོད་ར་ཐིགས་པ་གཅིག་གཅིག་ཚ་ཡས་ག་ཅིག་ཡོད་ར་ནི་ཁོ་དེ་གམ་ཁོ་དམ་པོ་བསྡམས་ནི་འདི་འོག་ལ་ཡོད་ར། ཆུ་ཐིགས་པ་ཡོད་ར། ཆུ་ཐིགས་པ་གཅིག་གཅིག་གི་དུས་ཚོད་ཅིག་ཡོད་ར། དེ་ནི་ཆུ་ཐིགས་པ་གཅིག་ཚ་ཡས་གི་དུས་ཚོད་ཅིག་ཡོད་ར། འོ་དེ་ནི་དེ་འདྲའི་འགྲོ་ཅིག་ད་ཁོ་རང་གི་ད་དེ་ལ་Galileo's water clock ལབ་ར། ག་ལི་ལིའུ་ཁོ་རང་ག་ཅིག་ནི་ཆུ་གི་ཆུ་ཚོད་ཅིག་ཡོད་ར། འོ་དེ་འདྲའི་འགྲོ་ད་དུས་ཚོད་དེ་ཚོ་ད་ཅིག་རྣམ་དཔྱོད་ཁོ་རང་རང་གི་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་ཡོད་ར། ནི་དུས་ཚོད་དེ་འདྲའི་འགྲོ་བཀག་མ་འདུག་དེ་འདྲ་ནང་བཞིན་ད་ང་ཚོ་གི་ནི་stopwatch ལབ་ད་དེ་འདྲ་ཡོད་མ་རེད་བ། Digital དེ་ཚོ་མེད་ཡོད་སྐབས་དུ་ཁོ་རང་གི་དེ་འདྲ་བྱས་ནས་ད་དུས་ཚོད་དེ་བཏོན་ཡོད་རེད། བྱས་ཙང་ད་ཁོ་རང་གི་ད་མགྱོགས་ཚད་ལབ་དེ་ད་ཁོ་གཞི་བཞག་ས་མགྱོགས་ཚད་དེ་ག་ལབ་ན་ནི་དུས་ཚོད་ག་ཚོད་ཅིག་ནང་ལོགས་ལ་ནི་དུས་ཚོད་ངེས་གཏན་འདི་ནང་ལོགས་ལ་ནི་ཁོ་ད་རྒྱང་ཐག་ག་ཚོད་ཅིག་བགྲོད་ཐུབ་འདུག་འོ་དེ་ཡོད་ར་ནི་ད་ཐོག་མ་ཞིག་བྱེད་ངེས་འགྲོ་དེ་ནི་ག་ལི་ལིའུ་ཆགས་བསྡད་རེད། ད་དེང་སང་འགྲོ་ན་ཁོ་སྟབས་བདེ་ཤོས་ཆགས་བསྡད་ར། ད་ཅིག་དུས་ཚོད་དང་དུས་ཚང་མ་ད་ང་ཚོ་གི་ད་རིང་པོ་བཤད་ན་རིང་པོ། ཐུང་ཐུང་ཐུང་ཉུང་ཉུང་བཤད་ན་ཉུང་ཉུང་། ད་དེ་ཚོ་གང་བྱུང་མང་བྱུང་བཞག་ཡོད་དུས་ད་དེང་སང་ཡོངས་གྲགས་ལ་ད་ང་ཚོ་གི་ད་ཅིག་མགྱོགས་ཚད་ལྟ་བའི་སྐབས་དུ་ནི་ཁོ་རང་ཚད་གཞི་གཞི་ས་དེ་ནི་ག་རེ་ཆགས་འདུག་ཟེར་ན་kilometer per hour ལབ་ནས་གསུམ་ད་གལ་ཆེ་kilometer per hour། ཆུ་ཚོད་1ནང་ལོགས་ལ་ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ད་དེ་ནི་མང་ཆེ་ག་ལབ་ན་རྒྱང་ཐག་རིང་པོ་འདི་འདྲ་ཡོང་བའི་སྐབས་དུ་ནི་ཀི་ལོ་མི་ཊར་1ནང་ལོགས་ལ་ཆུ་ཚོད་1ནང་ལོགས་ལ་ཀི་ལོ་མི་ཊར་ག་ཚོད་འགྲོ་འདུག་ཡང་ད་ཕྱི་རྒྱལ་དུ་ལ་དེ་འདྲ་miles ལབ་དེ་བེད་སྤྱོད་ཤུགས་ཆེན་པོ་ཞིག་ད་miles ལབ་མེ་ལེ་ལབ་དེ་ར། ད་ང་ཚོ་མེ་ལེ་ནི་ཆུ་ཚོད་1ནང་ལོགས་ལ་མེ་ལེ་ག་ཚོད་འགྲོ་ཐུབ་ཀྱི་འདུག་འོ་དེ་ལྟ་ཡ་དང་ནི་ཀི་ལོ་མི་ཊར་དང་མེ་ལེ་ལབ་དེ་ད་གཉིས་ཆ་ད་རྒྱང་ཐག་རིང་པོ་ལ་བེད་སྤྱོད་བྱས་དེ་རེད། ནི་ཁོ་གཉིས་བར་ལ་ད་མེ་ལེ་དེ་ཆེ་ཡོད་རེད་བ། ནི་མེ་ལེ་1ལ་ཀི་ལོ་མི་ཊར་1.6ཞེས་འགྲོ་ཞིག་འདུག་བ། འོ་དེ་རེད། ནི་ད་ཆུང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 ་ལྟ་ཡ་ན་meter per second། དཔེར་ན་བཤད་ན་ང་ཚོ་ད་རྩེད་མོ་རྩེ་བའི་སྐབས་དུ་ང་ཚོ་གི་ད་100meter མི་ཊར་100ག་ཅིག་ནི་རྒྱུག་ཤར་སྐབས་དུ་ནི་རྒྱུག་པའི་སྐབས་དུ་ནི་ང་ཚོ་meter per second ལྟ་ཡོད་རེད་བ། ད་བྱས་ཙང་སྐར་ཆ་1ནང་ལོགས་ལ་ནི་མི་ཊར་ག་ཚོད་རྒྱུག་ཐུབ། མི་ཊར་ག་ཚོད་རྒྱུག་ཐུབ་འདུག་འོ་དེ་ནི་ད་ཅིག་དུས་ཚོད་ཐུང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 ་དེ་ཚོ་ར་ནི་སྐར་ཆ་1ནང་ལོགས་ལ་མི་ཊར་ག་ཚོད་རྒྱུག་ཐུབ་འདུག་ལྟ་ཡ་དང་ནི་ད་དཔེར་ན་བཤད་ན་འདི་ནས་བྱས་ནས་ནི་ཡང་ག་རེ་ལྡི་ལི་དུ་བ་འགྲོ་ཡ་དང་འདི་ནས་ཡང་ས་ཆ་ཐག་རིང་པོ་འགྲོ་ཡ་ན་ང་ཚོ་kilometer per hour ལྟ་ཡ་མ་གཏོགས་ནི་ཁོ་meter per second ལ་ལྟ་ཡ་མ་རེད་བ། བྱས་ཙང་ད་དེ་འདྲའི་འགྲོ་ད་རྒྱང་ཐག་དང་དུས་ཚོད་མཉམ་དུ་སྒྲིག་བཞག་རྒྱུ་ག་ཞིག་ཅིག་ཚད་གཞི་འགྲོ་ཅིག་རྩིས་གཞི་འགྲོ་ཅིག་ཡོད་པ་ཡིན་ན་ནི་ཁོ་ག་རེ་སྟོན་གི་དེ་ག་རང་གིས་ག་རེ་སྟོན་གི་ཡོད་སྟོན་གོ་ལབ་ན་ཁོ་རང་གི་མགྱོགས་ཚད་དེ་སྟོན་གི་ཡོད་ཧ་གོ་ཡ་དེ་ནི་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་མགྱོགས་ཚད་ཀྱི་རྗེས་ལ་ནི་གཉིས་པ་དེ་ག་རེ་ཆགས་བསྡད་ཡོད་ལབ་ན་ད་མགྱོགས་ཚད་ཁོ་རང་ལ་ནི་ལྟ་བའི་སྐབས་དུ་ད་དཔེར་ན་བཤད་ན་ད་དེ་ནས་བྱས་ནས་ལྡི་ལི་བར་དུ་འགྲོ་བ་ན་ནི་ཁྱོད་མོ་ཊ་ཅིག་ལ་འགྲོ་བ་ན་མོ་ཊ་དེ་ནི་མགྱོགས་ཚད་གཅིག་སྒང་ལ་རང་ལ་འགྲོ་བསྡད་ཡོད་མ་རེད། ད་མགྱོགས་ཚད་མང་པོ་ཞིག་འགྲོ་ར། ད་དཔེར་ན་བཤད་ན་ནི་གཅིག་མོ་ཊ་མང་པོ་ཡོད་ས་ནི་ལམ་ཁ་ཚང་མ་གཅིག་འགག་བསྡད་ཡོད་ས་འགག་བསྡད་ལམ་ཁ་ད་མོ་ཊ་མང་པོ་གིས་ཁེངས་བསྡད་ན་ནི་ག་ལེ་ག་ལེ་འགྲོ་ཡ་སྐབས་དུ་ཁོ་རང་གི་མགྱོགས་ཚད་དེ་ད་ཕལ་ཆེར་ག་རེ་ཡིན་སྲིད་ཀྱི་ལབ་ན་ནི་སྐར་མ་1ནང་ལ་20kilometer per ཡིན་སྲིད་ཀྱི་རེད། ཡང་ན་30kilometer per ཡིན་སྲིད་ཀྱི་རེད་བ། ཡང་ལམ་ཁ་སྟོང་རྐྱང་ཡིན་ན་ལམ་ཁ་རྒྱ་ལམ་རྒྱ་ཆེན་པོ་ཅིག་སྟོང་རྐྱང་ཡིན་ན་ད་དེ་དུས་མོ་ཊ་དེ་ཚོ་ཤུགས་ཆེན་པོ་ད་མགྱོགས་པོ་ཞེ་པོ་ཅིག་ནི་འགྲོ་བྱས་ཁོ་རང་ག་ཅིག་དེ་དུས་སྐབས་དུ་མགྱོགས་ཚད་དེ་100kilometer per hour ཡིན་སྲིད་ཀྱི་རེད་བ། ཡང་ཅིག་མདུན་ལ་ནི་traffic light ཡོད་ན་ནི་ང་ཚོ་གི་མོ་ཊ་ད་བཀག་ཡ་ག་ཅིག་དེ་འདྲ་གློག་དེ་ཚོ་ཡོད་པ་ན་དེ་དུས་སྐབས་དུ་ཁོ་རང་ག་ཅིག་མོ་ཊ་དེ་གི་ཀི་ལོ་མི་ཊར་ཁོ་རང་གི་མགྱོགས་ཚད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་0kilometer per hour ལབ་དེ་ཆགས་བསྡད་ཡོད་རེད། བྱས་ བྱས་ཙང་ད་ག་རེ་ལབ་དགོས་ལབ་ན་instantaneous speed ལབ་དོ་ཨིན་ཇི་ནང་ལོགས་ལ་ནི་ད་ང་ཚོ་བོད་སྐད་ནང་ལོགས་ལ་འཕྲལ་གྱི་མགྱོགས་ཚད། འཕྲལ་གྱི་མགྱོགས་ཚད་ལབ་དེ་ག་རེ་ལབ་དགོས་ལབ་ན། ད་ལྟ་ཉིད་དུ། ནི་ད་ལྟ་རང་མོ་ཊ་དེ་མོ་ཊ་ཡིན་ན་སྦག་སྦག་དེ་གི་མགྱོགས་ཚད་ག་ཚོད་འདུག་ལབ་དེ། དཔེར་ན་ཆ་བཞག་ན་དེ་ན་མོ་ཊ་དེ་ལམ་ཁ་སྟོང་རྐྱང་འདི་ག་ལ་རྒྱུག་བསྡད་ན། ལམ་ཁ་རྒྱ་ཆེན་པོ་སྟོང་རྐྱང་འདི་ག་ལ་མོ་ཊ་རྒྱུག་བས་ན་ནི་མོ་ཊ་དེ་ཁོ་རང་ག་ཅིག་ནི་མགྱོགས་ཚད་ལྟ་ས་ཞིག་འདུག་བ། མགྱོགས་ཚད་ལྟ་ས་དེ་ག་ལ་ལྟ་བས་ན་མགྱོགས་ཚད་ལྟ་ས་དེ་ལ་ནི་100kilometer per ཡིན་པ་ཡིན་ན། བྱས་ཙང་ཁོ་རང་གི་འཕྲལ་གྱི་མགྱོགས་ཚད་དེ་100kilometer per hour ཆགས་བསྡད་ཡོད་རེད། ད་མོ་ཊ་དེ་འདི་འདྲ་འགག་བསྡད་པ་ཡིན་ན་ནི་དེ་གློག་དམར་པོ་དེ་གློག་དམར་པོ་འབར་བ་ལ་བརྟེན་ནས་མོ་ཊ་འགག་བསྡད་པ་ན་དེ་དུས་སྐབས་སུ་ཁོ་རང་གི་འཕྲལ་གྱི་མགྱོགས་ཚད་དེ་ག་ཚོད་ཆགས་བསྡད་རེད། 0kilometer per hour ཆགས་བསྡད་ཡོད་རེད། ད་ནི་གཞན་ཊ་རེ་ཕིག་འགྲོ་ཅིག་ཊ་རེ་ཕིག་ལ་ཁ་བསྡད་པ་ན་ཁོ་རང་གི་མགྱོགས་ཚད་དེ་ནི་ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་20་20kilometer per hour ལ་ཆགས་བསྡད་ཡོད་རེད། བྱས་ཙང་ད་instantaneous speed ལབ་དེ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར་བ་ན་ཁོ་འཕྲལ་གྱི་མགྱོགས་ཚད། ད་ལྟ་རང་དེ་འོ་ད་ལྟ་རང་མོ་ཊ་དེ་ད་ལྟ་རྒྱུག་བཞིན་པའི་གནས་སྐབས་བརྗོད་ར། མོ་ཊ་དེ་འགྲོ་བཞིན་པའི་གནས་སྐབས་ཡང་ན་ངལ་གསོ་ལྡན་པའི་གནས་བབ་དེ་སྐོར་མགྱོགས་ཚད་ག་ཚོད་འདུག་ལབ་ཡ་བརྗོད་ར། འོ་དེ་འཕྲལ་གྱི་མགྱོགས་ཚད་ལབ་དེ་ཆགས་བསྡད་ཡོད་རེད་ཟེར། བྱས་ཙང་ད་འཕྲལ་གྱི་མགྱོགས་ཚད་ལབ་དེ་ང་ཚོ་ནམ་རྒྱུན་མོ་ཊ་དང་སྦག་སྦག་དེ་ཚོ་ན་ཁོ་རང་གི་ད་སི་པི་ཌོ་མི་ཊར་ལབ་འདུག་བ། ནི་མགྱོགས་ཚད་འཇལ་བྱེད་སི་པི་ཌོ་མི་ཊར་དེ་ཚོ་ད་མ་དེང་སང་ག་ད་མོ་ཊ་སྦག་སྦག་དེ་ཚང་མ་ན་ད་རང་འདུག་བ། འོ་དེ་ནི་ཧ་གོ་རེད། ད་དེ་གི་བརྡ་དེ་ག་ལ་སྟོན་གི་འདུག་འོ་དེ་འཕྲལ་གྱི་མགྱོགས་ཚད་དེ་སྟོན་གོ་རེད་ལབ་རེད། བྱས་ཙང་ད་གལ་ཏེ་མོ་ཊ་ཞིག་ཡོད་ར་ནི། གེགས་མེད་ལབ་འདུག་བ། གེགས་མེད་ལབ་ན་ད་བར་ལ་ཊ་རེ་ཕིག་དང་དེ་འདྲ་གས་ཀུ་ཅི་མེད་པ་ཐོག་ནས་ཡོད་ར་ནི། ཆུ་ཚོད་1་ནང་ཀི་ལོ་མི་ཊར་50་50kilometer per hour འགྲོ་གི་ཡོད་པ་ཡིན་ན། ནི་ཁོས་ཆུ་ཚོད་1་ད་ག་རང་ནང་ལོགས་ལ་ཁོ་རང་གི་ནི་ཆུ་ཚོད་1་ནང་ཁོ་རང་གི་མགྱོགས་ཚད་དེ་50kilometer per hour འགྲོ་གི་ཡོད་པ་ཡིན་ན་ལབ་དགོས་རེད་ད། ད་འདི་བྱེད་དགོས་རེད་ད། དཔེ་བཞག་དགོས་རེད་ད། མོ་ཊ་གཅིག་ཡོད་ར། མོ་ཊ་འདི་ད་ཅིག་ལམ་ཁ་འདི་ལམ་ཁ་ཁ་ཐུག་བྱས། ལམ་ཁ་ཁ་ཐུག་ཡིན་པ་མ་ཟད་ནི་ཁོ་རང་ལ་ད་ཅིག་གེགས་བར་ཆད་འདི་འདྲ་གས་ཀུ་ཅི་མེད་པ། ཊ་རེ་ཕིག་གས་མེད་པ་ནི་ད་ནང་བཞིན་གློག་དམར་པོ་དེ་འབར་མཁན་མེད་པ་ན་ནི་མོ་ཊ་འདི་སི་པི་ཌི་འདི་འདྲ་སི་པི་ཌི་འདི་ག་རང་ལ་འགྲོ་ཡོད་ན་བེད། སི་པི་ཌི་འདི་ལ་འགྱུར་བ་མེད་པ་འགྲོ་ཡོད་ན་ནི་ཆུ་ཚོད་1་རྗེས་ལ་ལབ་དགོས་རེད། ཆུ་ཚོད་1་གི་རྗེས་ལ་མོ་ཊ་འདི་ཡོད་ར་ཀི་ལོ་མི་ཊར་ག་ཚོད་ནི་ཁོས་གི་ནི་རྒྱུག་ཐུབ་ལབ་ན་ཀི་ལོ་མི་ཊར་50་རྒྱུག་ཚར་རེད་ལབ་དགོས་རེད་ད། ཀི་ལོ་མི་ཊར་50་རྒྱུག་ཐུབ་ཀྱི་རེད་ལབ། འདི་ལྟ་ཡོད་ར་ང་ཚོ་གི་ད་ཅིག་ལས་སླ་པོ་ཅིག་ནས་ཤེས་ཐུབ་ཀྱི་འདུག 50kilometer per hour ཡིན་པ་ན་ཆུ་ཚོད་1་ད་ག་རང་རྒྱུག་པ་ན་ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་50་རྒྱུག་ཚར་བ། དེ་ཆུ་ཚོད་ཕྱེད་ཀ་རྒྱུག་པ་ཡིན་ན། ཆུ་ཚོད་ཕྱེད་ཀ་རྒྱུག་པ་ཡིན་ན་ནི་ཁོ་ག་དུས་སྐབས་དེ་ནི་ཁོ་རང་གི་རྒྱང་ཐག་དེ་ཀི་ལོ་མི་ཊར་25་རྒྱུག་ཚར་རེད་ལབ་དགོས་རེད་ད། ཀི་ལོ་མི་ཊར་25་རྒྱུག་ཐུབ་ལོ། ད་འདི་ཡོད་ར་ད་ད་ལྟ་ད་ཞོར་ལ་བཤད་བཞག་རྒྱུ་འགྲོ་ཆ་འདི་ར། བྱས་ཙང་ད་འདི་གི་ད་ཅིག་འདི་ག་ཅིག་ལྟ་བ་འགྲོ་ཞིག་འདུག་འདི་ག་ཅིག་ཀོན་སེབ་དེ་ནི་གཙང་མ་བཟོ་ཡ་ཆེད་དུ་འོ་འདི་ལབ་བཞག་ར། ནི་ད་འདི་ཅིག་ལ་ད་བྱས་ཙང་ད་ནམ་རྒྱུན་སྣུམ་འཁོར་དང་ནི་མོ་ཊ་འདི་ཚང་མ་ལ་ད་ཁོ་རང་གི་ནི་འཕྲལ་གྱི་མགྱོགས་ཚད་དེ་ཁོ་རང་གི་ནི་མགྱོགས་ཚད་འཇལ་བྱེད་སི་པི་ཌོ་མི་ཊར་ལབ་ཞིག་འདུག་འོ་དེ་ནི་ང་ཚོ་གི་ཤེས་ཐུབ་ཀྱི་རེད་ལབ་དགོས་ར། བྱས་ཙང་ད། འཕྲལ་གྱི་མགྱོགས་ཚད་དེ་ཁྱོད་ཚོ་ཧ་གོ་ར། ད་གཉིས་པ་དེ་ལ་ཆ་སྙོམས་མགྱོགས་ཚད་ལབ་དེ་ཆགས་བསྡད་རེད། ད་ཆ་སྙོམས་མགྱོགས་ཚད་ལབ་དེ་ད་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་ལམ་ཁ་ཡོད་ར། ད་འདི་ནས་བྱས་ནས་ལྡི་ལི་བར་དུ་འགྲོ་བ་ཡིན་ན་ལམ་ཁ་ཁ་ཐུག་ཡོད་མ་རེད། ལམ་ཁ་ད་ཀྱོག་ཀྱོག་མང་པོ་ཞེ་པོ་ཅིག་ཡོད་དུས་ཁོ་རང་ག་ཅིག་མགྱོགས་ཚད་བརྟན་པོ་གཅིག་ག་ལ་འགྲོ་ཐུབ་ཡ་དེ་ཡོད་དགོས་རེད་མ་རེད་བ། བྱས་ཙང་མགྱོགས་ཚད་བརྟན་པོ་དེ་ག་ལ་འགྲོ་ཡ་དེ་མེད་པ་ཡིན་དུས་ནི་ང་ཚོ་གི་ག་རེ་ལྟ་ལབ་ན་ནི་མོ་ཊ་ཡིན་ན་རེད། ད་ཁོ་རང་ག་ཅིག་ནི་སྦག་སྦག་ཡིན་ན་རེད། ཁོ་ཆ་སྙོམས་མགྱོགས་ཚད་ལབ་ཡ་ཅིག་ཡོད་རེད། ཆ་སྙོམས་མགྱོགས་ཚད་ག་ཚོད་འདུག་ལྟ་རེད་བ། བྱས་ཙང་ཆ་སྙོམས་མགྱོགས་ཚད་ལྟ་བའི་སྐབས་དུ་ཆ་སྙོམས་མགྱོགས་ཚད་དེ་ག་ལབ་ན་ཁོ་རང་གི་རྩིས་གཞི་རྩི་སྟངས་དེ་ག་ལབ་ན་ཆ་སྙོམས་མགྱོགས་ཚད་དེ་ཁྱད་པར་ཕྱེ་བའི་རྒྱང་ཐག་ཆ་ཚང་དང་དུས་ཡུན། Total distance ལབ་རེད་ཨིན་ཇི་ནང་ལོགས་ལ། ད་འདི་ཡང་སེ་ཡོད་མི་འདུག་ཤག་ད་འདི་ན་འདི་ནང་ལོགས་ལ་བྲིས་ཤག་ད་ཁྱད་པར་ཕྱེ་བའི་ནི་རྒྱང་ཐག་ཆ་ཚང་། ད་དཔེར་ན་ཆ་བཞག་ན་ནི་འདི་ནས་བྱས་ནས་ལྡི་ལི་བར་དུ་ནི་རྒྱང་ཐག་ཀི་ལོ་མི་ཊར་ད་500 600་ག་ཚོད་བྱས་པ་ན་འོ་འདི་དང་ནི་དུས་ཚོད་ག་ཚོད་འགོར་ཡོད་མེད། ནི་500 600་ག་ཚོད་ཡིན་པ་ན་འོ་འདི་དང་ནི་དུས་ཚོད་ག་ཚོད་འགོར་ཡོད་མེད། 500 600་དེ་དུས་ཚོད་ཀྱི་བསྒྱུར་བ་བགོས་པ་ཡིན་ན་ང་ཚོ་ལ་ག་རེ་རག་གོ་ལབ་ན་ཆ་སྙོམས་མགྱོགས་ཚད་དེ་རག་རེད། བྱས་ཙང་འདི་ལ་དེ་འདྲ་ནི་དཔེ་འདི་ན་དཔེ་སྟོན་ཏོ། གལ་ཏེ་ནི་འདི་ལྟ་མེད་པ་བྱས། ད་དཔེར་ན་ཆ་བཞག་ན་ལྡི་ལི་ནས་འདི་ནས་བྱས་ལྡི་ལི་བར་དུ་ནི་ཁོ་རང་ག་ཅིག་རྒྱང་ཐག་བརྗོད་ར། རྒྱང་ཐག་དེ་ནི་ཀི་ལོ་མི་ཊར་560་ཡིན་པ་ཆ་བཞག་ན། རྒྱང་ཐག་དེ་ར་ཁོ། ཀི་ལོ་མི་ཊར་560་ཡིན་པ། ཀི་ལོ་མི་ཊར་560་ཡིན་པ་ཆ་ནི། བཱས་འགྲོ་བ་བྱས་ནས་ཡོད་ར། ང་ཚོ་སྤྱི་སྤྱོད་རླངས་འཁོར་ནང་འགྲོ་དུས་ཚོད་བརྗོད་ར། དུས་ཡུན་དེ་ཡོད་ར་ནི་ཆུ་ཚོད་10་འགོར་བ་ཆ་བཞག་ཞོགས་པ་ཆུ་ཚོད་7་པ་ནས་ཐོན་ཕར་ནི་སྔ་དྲོ་ཆུ་ཚོད་5་པ་དུ་སླེབས་པ་ནི་ཆུ་ཚོད་10་འགོར་ས། དུས་ཡུན་དེ་ཆུ་ཚོད་10་བྱས། རྒྱང་ཐག་དེ་560་ཀི་ལོ་མི་ཊར་ར། ད་ཁོ་རང་གི་ཆ་སྙོམས་ག་ཅིག་དུས་ཚོད་བརྗོད་ར། ཆ་སྙོམས་མ་རེད། ཆ་སྙོམས་ག་ཅིག་མགྱོགས་ཚད་དེ་ག་ཚོད་རེད་ལབ་པ་ན་ནི་560་kilometer per hour ཀི་ལོ་མི་ཊར་བརྗོད་ར། འོ་དེ་ཡོད་ར་ནི་ཆུ་ཚོད་10། འོ་དེ་བགོས་ར་ནི་བགོས་བྱས་ང་ཚོ་ག་རེ་ལབ་དགོས་རེད། ཆ་སྙོམས་མགྱོགས་ཚད་དེ་ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་ནི་56། འོ་དེ་འགྲོ་ཆགས་བསྡད་ཡོད་རེད། འོ་དེ་ཆ་སྙོམས་མགྱོགས་ཚད་ལབ་དེ། བྱས་ ཆ་སྙོམས་མགྱོགས་ཚད་དེ་ད་ག་རང་ཆགས་བསྡད་ཡོད་རེད། ནི་ད་འདི་ལ་དེ་འདྲ་ངས་ཡང་འདི་ན་དཔེ་ཞིག་ལབ་འདུག་གལ་ཏེ་སྣུམ་འཁོར་ཞིག་ཆུ་ཚོད་1་ནང་རྒྱང་ཐག་ཀི་ལོ་མི་ཊར་80་ཁེབས་པ་ན་ས་སྣུམ་འཁོར་དེའི་ཆ་སྙོམས་མགྱོགས་ཚད་དེ་ནི་80་དེ་དང་དེ་ད་ག་རང་རེད་དོ། གལ་ཏེ་མོ་ཊ་དེ་གི་དུས་ཚོད་ཆུ་ཚོད་4་ནང་རྒྱང་ཐག་ཀི་ལོ་མི་ཊར་320་ཁེབས་པར་སོང་བ་ན་དེའི་ཆ་སྙོམས་མགྱོགས་ཚད་དེ་ད་ག་རང་ཆུ་ཚོད་1་ནང་ལོགས་ལ་ནི་ཀི་ལོ་མི་ཊར་80་སོང་བ་ཡིན་ན་ཁོའི་ཆ་སྙོམས་མགྱོགས་ཚད་དེ་ག་ཚོད་ལབ་ན་ཆ་སྙོམས་མགྱོགས་ཚད་དེ་80་ཀི་ལོ་མི་ཊར་རེད་ལ། ཆུ་ཚོད་1་ནང་ལོགས་ལ་ར། ཆུ་ཚོད་1་ནང་ལོགས་ལ་ཁོས་ནི་ཀི་ལོ་མི་ཊར་ཡོད་ར། 80་སོང་བ་ཡིན་ན་ཡོད་ར། ནི་ཁོ་རང་གི་ཆ་སྙོམས་མགྱོགས་ཚད་དེ་ཆ་སྙོམས་མགྱོགས་ཚད་དེ་ག་རེ་ལབ་ན་ནི་ཁོ་80་by 1་ར། ཆུ་ཚོད་1་དེ་འགོར་ཡོད་མ་ར། བྱས་ཙང་ཁོ་རང་ཆ་སྙོམས་མགྱོགས་ཚད་ཁོ་རང་80་ཀི་ལོ་མི་ཊར་པར་ཨར་ཆགས་བསྡད་ཡོད་རེད་ལབ་པ་རེད་ད། ད་འདི་འགྲོ་གལ་ཏེ་ཆུ་ཚོད་4་ལ་འགྲོ་བ་ཡིན་ན། ཆུ་ཚོད་4་འགྲོ་བ་ན་ནི་ཁོ་རང་ག་བྱེད་ནི་ཆ་སྙོམས་མགྱོགས་ཚད་དེ་རང་འཇགས་སླེབས་འགྲོ་རེད། ག་ཆུ་ཚོད་4་འགྲོ་བ་ན་ཁོ་ཌིས་ཊེན་སི་ག་ཚོད་ཆགས་འགྲོ་རེད། 84་3 320། རྒྱང་ཐག་དེ་ཀི་ལོ་མི་ཊར་320་འགྲོ་ཚར་རེད། དུས་ཚོད་དེ་ཆུ་ཚོད་4་འགོར་བ། ཆུ་ཚོད་4་འགོར་རེད། ཁྱོན་བསྡོམས་རྒྱང་ཐག་དེ་320་རེད་བ། ཆུ་ཚོད་4་འགོར་བ། ཆུ་ཚོད་4་འགོར་བ་སོང་ཙང་ནི་ང་ཚོ་གི་ད་ཆ་སྙོམས་མགྱོགས་ཚད་བརྗོད་ར། ཆ་སྙོམས་མགྱོགས་ཚད་ནི་ཨིན་ཇི་ནང་ལོགས་ལ་ནམ་རྒྱུན་V་བྱས་ནི་སྒང་ལ་ཐིག་ཆུང་ཆུང་ཞིག་འཐེན་གྱི་འདུག་བ། ཆ་སྙོམས་མགྱོགས་ཚད་དེ་ག་ཚོད་ནི་80་རང་འཇགས་ཆགས་བསྡད་རེད་ད། ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་80། བྱས་ཙང་ད་འདི་ཞིག་ཏུ་ཀི་ལོ་མི་ཊར་པར་ཨར་ཡིན་ན་རེད། དེ་གི་སྔོན་དུ་ལབ་པ་ནང་བཞིན་ནི་མེ་ལི། མའིལ་སི་པར་ཨར་ཡིན་ན་རེད། ནི་མི་ཊར་པར་སེ་ཀེན་ལབ་ནས་འོ་དེ་ཚོ་ཡོད་ར། ཁོ་རང་ག་ཅིག་ད་མགྱོགས་ཚད་ག་ཅིག་རྩིས་གཞི་འགྲོ་དེ་ཆགས་བསྡད་ཡོད་ར། ཡུ་ནིཊ་ལབ་ར་ཨིན་ཇི་ནང་ལོགས་ལ། འོ་དེ་ཆགས་བསྡད་འདུག་ར། ནི་རྩིས་གཞི་དེ་ག་རེ་ཧ་གོ་ལབ་ན་ཁོ་རྩིས་གཞི་དེ་ག་རེ་ཡིན་པ་ལྟ་བ་ཙམ་གྱིས་ནི་ང་ཚོ་གི་ད་ད་ལྟ་འདི་ནང་ལོགས་སྟོན་དེ་ག་རེ་རེད་འདུག་འོ་དེ་ཡོད་ར། ནི་ལས་སླ་བོ་བྱས་ནས་ཧ་གོ་རེད། མི་ཊར་པར་སེ་ཀེན་དང་ཀི་ལོ་མི་ཊར་པར་སེ་ཀེན། མའིལ་སི་པར་སེ་ཀེན་དེ་འདྲ་སྟོན་པ་ནི་ད་ག་རང་ནི་ད་མོ་ཊ་དང་ག་རེ་མ་དེ་མགྱོགས་ཚད་དེ་སྟོན་གྱི་ཡོད་ནི་ང་ཚོ་གི་ད་ལས་སླ་བོ་བྱས་ནས་རྟོགས་ཐུབ་ཀྱི་རེད། ད་དེ་རྗེས་ལ་མགྱོགས་ཚད་རྗེས་ལ་ནི་ང་ཚོ་ག་རེ་ལབ་ད་མྱུར་ཚད་ལབ་དེ་ཆགས་བསྡད་ཡོད་རེད་ད། ད་མགྱོགས་ཚད་དང་མྱུར་ཚད་ལ་ག་རེ་ཁྱད་པར་ཡོད་རེད་ཟེར་ན་ནི་དང་པོ་དེ་མྱུར་ཚད་དེ་ག་རེ་ལབ་ན་ནི། མགྱོགས་ཚད་དེ་སྐབས་དུ་ཁོ་རང་ཕྱོགས་དེ་སྟོན་གྱི་ཡོད་མ་རེད་ལབ་པ་རེད་ད། མགྱོགས་ཚད་ལབ་ཞིག་ད་འོ་དེ་ང་ཚོ་ནམ་རྒྱུན་ཨིན་ཇི་ནང་ལོགས་ལ་སི་ཀེ་ལར་ཀོན་ཊི་ཊི་རེད་ལབ། སི་ཀེ་ལར་ཀོན་ཊི་ཊི། དེ་ན་བྲིས་ཡོད་བསམ་སོང་ད། ཨ་ན་བྲིས་མི་འདུག་མགྱོགས་ཚད་དེ་སི་ཀེ་ལར་ཀོན་ཊི་ཊི་རེད་ལབ་པ་རེད། སི་ཀེ་ལར་ལབ་དེ་ནི་ཕྱོགས་མེད་འབོར་ཚད་འགྲོ། ད་ནི་རེ་བྲིས་ཞུ་ཡོད། ཝེག་ཊར་དེ་ནི་ཕྱོགས་འབོར་ཡིན་ར། ག་ལབ་ལབ་ན་ནི་དེ་འདྲ་ང་ཚོ་མགྱོགས་ཚད་ཞིག་འདུག་ཨ། དཔེ་དེ་ག་རེ་ཆགས་བསྡད་ན་མགྱོགས་ཚད་དེ་ཆགས་བསྡད་ར། མགྱོགས་ཚད་སྐད་ཆ་བཤད་ཡོད་སྐབས་དུ་ར་ནི་ཁོ་མགྱོགས་ལོས་འདི་གམ་འགྲོ་གི་འདུག་ལབ་མ་འདུག་ཁོ་རང་ག་ཅིག་ཕྱོགས་དེ་སྟོན་གོ་མ་རེད་ད། ཕྱོགས་དེ་སྟོན་གོ་མ་རེད། ཕྱོགས་དེ་སྟོན་གི་མེད་རྒྱུ་དེ་འདི་འདྲ་བོ་གི་ད་ཁྱད་ཆོས་ཡོད་ཤག་གི་འདུག་ཚུལ་ལ་ཨིན་ཇི་ནང་ག་ལབ་ལབ་ན་དངོས་ཁམས་ནང་ལོགས་ལ་སི་ཀེ་ལར་ཀོན་ཊི་ཊི་ལབ་དགོས་རེད། བྱས་ཙང་ནི་ཕྱོགས་མེད་འབོར་ཚད་ལབ་ད་དཔེ་དེ་མགྱོགས་ཚད་འགྲོ་ཆགས་འདུག་ར། ད་ཝེག་ཊར་ལབ་ན་ག་རེ་སྟོན་གོ་ལབ་ན་ནི་ཁོ་མགྱོགས་ཚད་སྟོན་པ་མ་ཟད་ཁོ་རང་ག་ཅིག་ནི་འབོར་བརྗོད་ར་མེག་ནི་ཅུཌ། མེག་ནི་ཅུཌ་དེ་སྟོན་པ་མ་ཟད་ནི་ཁོ་རང་གི་ག་རེ་བས་སྟོན་གོ་ལབ་ན་ཁོ་རང་གི་ཕྱོགས་དེ་སྟོན་གོ་རེད། འོ་དེ་དཔེ་ག་རེ་ཆགས་བསྡད་ན་མྱུར་གནོན་ལབ་དེ་ཆགས་བསྡད་རེད་ད། ཨེག་སེ་ལེ་རེ་ཤན་ལབ་དེ་རེད་ད། མར་མྱུར་གནོན་པའི་ཆགས་བསྡད་རེད། མྱུར་ཚད་ད་དེ་གཉིས་ཆ་ཆགས་བསྡད་རེད། མྱུར་གནོན་ད་ལྟ་སླེབས་རེད། མྱུར་གནོན་དང་མྱུར་ཚད་ཝེ་ལོ་སི་ཊི་དང་ཨེག་སེ་ལེ་རེ་ཤན་གཉིས་ཆ་ནི་ག་རེ་ཆགས་བསྡད་ཟེར་ན་ཕྱོགས་འབོར་ག་ཚད་གཞི་དེ་ཆགས་བསྡད་རེད། བྱས་ཙང་ད་ཝེ་ལོ་སི་ཊི་ལབ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ད་ལྟ་འདི་ལ་ད། དང་པོ་དེ་ནི་ཁོ་རང་ག་ཅིག་ནི་མགྱོགས་ཚད་དང་ནི་ཁོ་རང་ག་ཅིག་ཕྱོགས་ག་རེ་གཉིས་ཆ་མཉམ་དུ་སྟོན་རྒྱུ་བརྗོད་ར། འོ་འདི་ལ་ནི་ག་ལབ་ལབ་ན་ཝེ་ལོ་སི་ཊི་ལབ་དགོས་རེད། བྱས་ཙང་ད་དཔེར་ན་ཆ་བཞག་ན་ནི་མོ་ཊ་ཅིག་ནི་མགྱོགས་ཚད་དེ་ནི་ཆུ་ཚོད་1་ལ་ནི་ཀི་ལོ་མི་ཊར་60་བྱས་ནི་ཁོ་རང་ག་འགྲོ་ས་དེ་ནི་བྱང་ཕྱོགས་ལ་འགྲོ་བསྡད་འདུག་ལབ་པ་ན་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁོ་རང་ནི་ཝེ་ལོ་སི་ཊི་ག་ཅིག་དེ་ཆགས་བསྡད་ཡོད་རེད་ཟེར། ཝེ་ལོ་སི་ཊི་ག་ཅིག་དཔེ་དེ་ཆགས་བསྡད་ཡོད་རེད། བྱས་ཙང་དཔེར་ན་ལ་ད་སྣུམ་འཁོར་ཞིག་ཆུ་ཚོད་1་ལ་ཀི་ལོ་མི་ཊར་60་ཆོད་པའི་སྒོ་ནས་ཤར་ཕྱོགས་སུ་རྒྱུག་པ་ལ་ན་སྣུམ་འཁོར་དེ་ནི་མྱུར་ཚད་འདི་ཙམ་འདི་བྱས་ཙང་ད་ད་རང་རེད། ད་མོ་ཊ་ཅིག་ནི་ཤར་གྱི་ཕྱོགས་ལ་ནི་ཀི་ལོ་མི་ཊར་ཆུ་ཚོད་1་ནང་ལོགས་ཀི་ལོ་མི་ཊར་60་གི་རྒྱུག་བསྡད་པ་ཡིན་ན་ནི་མོ་ཊ་འདི་གི་ནི་ལ་ཤ་རྒྱུ་དེ་མོ་ཊ་འདི་གི་ད་ཁོ་རང་ག་ཅིག་ཚད་གཞི་འགྲོ་འདུག་ཁོ་ག་རེ་ཆགས་འདུག་ཟེར་ན་མྱུར་ཚད་ཆགས་འདུག་ག་ནི་ཁོ་རང་གི་མགྱོགས་ཚད་སྟོན་ཡོད་རེད་ལ་ནི་ཁོ་རང་གི་ཕྱོགས་དེ་སྟོན་ཡོད་རེད། མགྱོགས་ཚད་དེ་ག་ཚོད་ལབ་ན་ཆུ་ཚོད་1་ལ་ཀི་ལོ་མི་ཊར་60་བྱས་ཕྱོགས་དེ་ཤར་གྱི་ཕྱོགས་སུ་སྟོན་བསྡད་ཡོད་རེད། བྱས་ཙང་ཁོ་རང་གི་མགྱོགས་ཚད་དང་ནི་ཁ་ཕྱོགས་གཉིས་ཆ་སྟོན་བཞག་རྒྱུ་དེ་ལ་ནི་ལབ་བསྡད་ཡོད་རེད། བྱས་ཙང་ད་ནི་འདི་ཝེ་ལོ་སི་ཊི་ལབ་དེ་ལ་ནི་མྱུར་ཚད་ལབ་དེ་ལ་ནི་ང་ཚོ་གི་ད་དབྱེ་བ་འགྲོ་དེ་གཉིས་ཆགས་བསྡད་ཡོད་རེད། དབྱེ་བ་གཅིག་དེ་ག་ལབ་ན་ནི་བརྟན་པའི་མྱུར་ཚད་དང་གཞན་པ་དེ་འགྱུར་བའི་མྱུར་ཚད་ནི། བརྟན་པའི་མྱུར་ཚད་ལབ་དེ་ག་ལབ་ན་ཀོན་སི་ཊེན་ཊི་སི་པིཌ་ལབ་དེ་རེད། ད་ཀོན་སི་ཊེན་ཊི་ཝེ་ལོ་སི་ཊི་དགོངས་དག་ཀོན་སི་ཊེན་ཊི་ཝེ་ལོ་སི་ཊི་ལབ་དེ་ཤོར། ཀོན་སི་ཊེན་ཊི་ཝེ་ལོ་སི་ཊི་དེ་ག་ལབ་ན་ནི་མོ་ཊ་གཅིག་ནི་ལམ་ཁ་སྟོང་པ་ཁ་ཐུག་གཅིག་ལ། ལམ་ཁ་ཁ་ཐུག་གཅིག་ག་ལ་མོ་ཊ་གཅིག་གི་ར་ཀི་ལོ་མི་ཊར་ནི་ ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་50་ཁ་ཐུག་རྒྱུག་བསྡད་པ་ན་ཁོ་ག་ཅི་ན་ཁོ་རང་ག་ཅི་ཝེ་ལོ་སི་ཊི་བརྗོད་ར་མྱུར་ཚད་དེ་ལ་འགྱུར་བ་མི་འདུག་བ། བྱས་ཙང་འགྱུར་བ་མེད་པ་སོང་ཙང་ནི་ཁོ་རང་བརྟན་པའི་འགྱུར་ཚད། བརྟན་པའི་ནི་མྱུར་ཚད་ལབ་དགོས་རེད་ཡོ། ནི་འགྱུར་བཞིན་པའི་མྱུར་ཚད་ལབ་དེ་ག་ལབ་ན་ནི་ཅེན་ཇིང་ཝེ་ལོ་སི་ཊི་ལབ་དེ་ཆགས་བསྡད་རེད། འགྱུར་བཞིན་པའི་མྱུར་ཚད་ལབ་དེ་ཅེན་ཇིང་ཝེ་ལོ་སི་ཊི་ལབ་དེ་ག་ལབ་དགོས་ལབ་ན་ནི། ཐིག་སྒོར་སྒོར་འགྲོ་དེ་འདྲ། ཐིག་སྒོར་སྒོར་བྱས། ཐིག་སྒོར་སྒོར་འདི་ན་མོ་ཊ་ཞིག་རྒྱུག་བསྡད་པ་ན། མོ་ཊ་ཞིག་རྒྱུག་བསྡད། ཐིག་སྒོར་སྒོར་འདི་ན་མོ་ཊ་ཞིག་རྒྱུག་བསྡད། མོ་ཊ་ཁོ་རང་གི་མགྱོགས་ཚད་དེ་ག་ཚོད་ཡིན་ན། 40་ཀི་ལོ་མི་ཊར་པར་ཨར་ཡིན་པ་ན། མགྱོགས་ཚད་དེ་བརྟན་པོ་རེད་ད། མགྱོགས་ཚད་དེ་ལ་འགྱུར་བ་ཡོད་མ་རེད། ཁོ་རང་ག་ཅིག་40་ཀི་ལོ་མི་ཊར་པར་ཨར་ཡིན་ན་ཁོ་རང་ག་ཅིག་ནི། འདི་ག་རེ་རེད་ཟེར་ན་ནི་ཁོ་རང་ག་མྱུར་ཚད་དེ་ནི་ག་རེ་ལབ་ན་ནི་འགྱུར་བའི་མྱུར་ཚད་རེད། འགྱུར་བའི་མྱུར་ཚད་ཡིན་དགོས་ག་རེ་ལབ་ན། མགྱོགས་ཚད་དེ་བརྟན་པོ་ཡིན་པ་ཡིན་ན་ཁོ་རང་ག་ཅིག་ཁ་ཕྱོགས་ཤིག་དང་ཁ་ཕྱོགས་དེ་མུ་མཐུད་ནས་ད་སྐོར་ར་རྒྱག་སྐོར་ར་རྒྱག་དུས་ཁོ་རང་ཁ་ཕྱོགས་དེ་ཡོད་ར་མུ་མཐུད་ནས་ཁ་ཕྱོགས་ར་འགྱུར་བ་ཐེབས་བསྡད་དགོས་ར། འགྱུར་བ་མུ་མཐུད་ནས་ཐེབས་བསྡད་དགོས་ཡོད་དུས་ནི་ཁོ་རང་ག་ཅིག་མྱུར་ཚད་དེ་ལ་འགྱུར་བ་ཐེབས། མྱུར་ཚད་ལ་འགྱུར་བ་ཐེབས་དགོས་རེད། བྱས་ཙང་ནི་ཁོ་རང་ནི་ག་རེ་བྱས་ན་འགྱུར་བའི་ནི་མྱུར་ཚད་ལབ་དེ་ཆགས་བསྡད་ཡོད་རེད། བྱས་ཙང་ནི་མྱུར་ཚད་ལབ་དེ་ལ་འགྱུར་བ་འགྲོ་བ་ལ་ཁོ་རང་ག་ཅིག་མགྱོགས་ཚད་ཡང་ན་མགྱོགས་ཚད་ཡང་ན་ཁ་ཕྱོགས་ཡང་ན་གཉིས་ཀ་དེ་ཚོ་ག་བ་ཅིག་ལ་འགྱུར་བ་འགྲོ་བ་ཡིན་ན་ནི་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁོ་ནི་འགྱུར་བའི་མྱུར་ཚད་ལབ་དེ་ཆགས་བསྡད་ཡོད་རེད། ད་འདི་རྗེས་ལ་མྱུར་ཚད་ཀྱི་རྗེས་ལ་ག་རེ་སླེབས་ཡོད་རེད་ཟེར་ན་མྱུར་སྣོན་ལབ་དེ་ཆགས། མྱུར་སྣོན་ལབ་དེ་སླེབས་ཡོད་རེད། མྱུར་སྣོན་ལབ་དེ་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་རེད་ཟེར། མྱུར་སྣོན་ལབ་དེ་ག་རེ་ལབ་ན་ནི། དུས་ཚོད་ག་ཚོད་ད་མྱུར་སྣོན་ལབ་དེ་རྡོག་རྡོག་ར་ལས་སླ་པོ་ཅིག་སྐད་ཆ་བཤད་པ་ན་ནི་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་ནི་མྱུར་ཚད་ཀྱི་ནི་འགྱུར་བའི་ཆ་བརྗོད་ར། མྱུར་ཚད་ག་ཚོད་ག་ཚོད་འགྱུར་ནི་སྐར་ཆ་སྐར་ཆ་ལ་མྱུར་ཚད་ག་ཚོད་འགྱུར་བ་འགྲོ་གི་འདུག་འོ་དེ་གི་ཆ་བརྗོད་ར། འོ་དེ་ལ་ག་ལབ་ལབ་ན་ནི་ཨེ་སེ་ལེ་རེ་ཤན་ལབ་དགོས་རེད། མྱུར་ཚད། བྱས་ཙང་ད་ནི་དངོས་པོ་ཞིག་ལ་དེ་འདྲ་ལབ་ས་ནི་མགྱོགས་ཚད་དང་ནི་ཁ་ཕྱོགས་ཡང་ན་གཉིས་ཀ་ལ་འགྱུར་བ་འགྲོ་བཞག་རྒྱུ་བརྗོད་ར། གཉིས་ཀ་ལ་འགྱུར་བ་འགྲོ་བ་ཡིན་ན་ནི་ཁོ་རང་འགྱུར་བ་ལ་བཏང་བ་ནི་ཁོ་རང་གི་མྱུར་ཚད་ལ་འགྱུར་བ་བཏང་དགོས་རེད། ནི་མྱུར་ཚད་ལ་ཐེབས་པའི་འགྱུར་བ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འདི་སྔོན་ནས་ལབ་ཡོད་དེ། ད་དངོས་པོ་དེ་གི་ད་ཁོ་རང་ག་ཅིག་ཡིན་ནི་མགྱོགས་ཚད་ཡང་ན་མྱུར་ཚད་ཡང་ན་གཉིས་ཀ་ལ་འགྱུར་བ་བཏང་བ་ཡིན་ན་ནི་ཁོ་ག་ཅིག་ན་མྱུར་ཚད་ལ་འགྱུར་བ་འགྲོ་གི་རེད། བྱས་ཙང་མྱུར་ཚད་ལ་འགྱུར་བ་ཐེབས་རྒྱུ་བརྗོད་ར། འོ་དེ་ལ་ནི་ང་ཚོ་གིས་ནི་ག་རེ་ལབ་དགོས་རེད་ཟེར་བ་ན་ནི་མྱུར་སྣོན་ལབ་དགོས་རེད། ད་མྱུར་ཚད་ཀྱི་འགྱུར་བ་གི་ཚད་གཞི་བརྗོད་ར། མྱུར་ཚད་ལ་འགྱུར་བ་ཐེབས་ཚུལ་གྱི་ཚད་གཞི་བརྗོད་ར། འོ་དེ་ལ་ནི་མྱུར་སྣོན་ལབ་དགོས་རེད། བྱས་ཙང་ད་མྱུར་སྣོན་ལབ་ན་ཨེ་སེ་ལེ་རེ་ཤན་ལབ་དེ་ར། ཨེ་སེ་ལེ་རེ་ཤན་ལབ་དེ་ནི་ང་ཚོ་གི་ད་མར་རྩིས་ཕབ་པའི་སྐབས་དུ་ཁོ་ག་རེ་ལབ་ན་ནི་ཨེ་སེ་ལེ་རེ་ཤན་ད་འོ་དེ་འདྲ་གློག་ཀླད་འདི་ནང་ལོགས་ལ་ང་ཚོ་གི་བོད་ཡིག་ནང་བྲིས་བཞག་འདུག་བ། བྱས་ཙང་ད་acceleration is equal to ར་ནི་change in velocity རེད་བ། Change in velocity by time ལབ་དེ་རེད། Change in velocity by time. འོ་དེ་ཆགས་འདུག་ར། མྱུར་ཚད་ཀྱི་འགྱུར་བ་བྱས་ནི། མྱུར་ཚད་ཀྱི་འགྱུར་བ་དེ་ནི་དུས་ཚོད་འགྱུར་བ་བཏང་ན་ང་ཚོ་ལ་འདི་རག་གི་རེད། ད་འདི་གི་དཔེ་ཞིག་ལབ་པ་ཡིན་ན་ལབ་དགོས་རེད་དེ། དཔེ་ཞིག་ལབ་པ་ཡིན་ན་གལ་ཏེ་སྣུམ་འཁོར་ཅིག་ཡོད་རེད། སྣུམ་འཁོར་ཅིག་བཏང་དུས་སྣུམ་འཁོར་བཏང་དེ་བྱས་ནི་ཡོད་ར། སྐར་ཆ་1་གི་ནང་ལོགས་ལ་ད་སྐར་ཆ་དང་པོ་དེ་ག་ལ་ར། First second བརྗོད་ར། སྐར་ཆ་དང་པོ་དེ་ལ་first second དེ་ལ་ཁོ་རང་ག་ཅིག་མྱུར་ཚད་དེ་འདི་འགྲོ་དེ་རེད། ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་300་འགྲོ་དེ་རེད། སེ་ཀེན་གཉིས་པ་བརྗོད་ར། འོ་དེ་ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་35་འགྲོ་དེ་རེད། སྐར་ཆ་གསུམ་པ་དེ་སྐབས་དུ་སྐར་ཆ་3་གི་རྗེས་ལ་ཡོད་ར། ནི་ཆུ་ཚོད་1་ནང་ལོགས་ལ་ཀི་ལོ་མི་ཊར་40། ཆུ་ཚོད་1་ནང་ལོགས་ཀི་ལོ་མི་ཊར་40་འགྲོ་དེ་རེད། བྱས་ཙང་ད་འདི་ཡིན་པའི་སྐབས་དུ་ར། སྐར་ཆ་དང་པོ་ནས་གཉིས་པ་བར་དུ་ཁོ་རང་ག་ཅིག་ནི་མྱུར་ཚད་ཀྱི་འགྱུར་བ་བརྗོད་ར། འོ་དེ་ལྟ་བ་ཡིན་ན། བྱས་ཙང་ད་change in velocity ལབ་ན་V1 minus V naught ཆགས་ཀྱི་རེད། V naught ལབ་ན་དང་པོ་དེ་ལབ་དགོས་རེད། V1 ལབ་ན་གཉིས་པ་དེ་ལབ་དགོས་རེད། བྱས་ཙང་ནི། T དེ་time རེད་བ། ནི་V འདི་ནང་ལོགས་ཀྱི་V དང་པོ་དེ་ག་རེ་ཆགས་འདུག་རེད། གཉིས་པ་དེ་ཆགས་འདུག་རེད། གཉིས་པ་དེ་ག་ཚོད་འདུག 35་རེད་འདུག་བ། ནི་V naught དེ་དང་པོ་དེ་རེད། Initial velocity དང་final velocity ལབ་དེ་རེད། ཁོ་ག་ཚོད་རེད། 30་ཆགས་འདུག་རེད། ནི་30། དུས་ཚོད་དེ་སྐར་ཆ་1་རེད་བ། བྱས་ཙང་ཁོ་མར་ཕབ་ཡོང་དུས་ནི་35་ནི་30་དེ་ན་5་རེད་བ། ནི་སྐར་ཆ་དེ་1་རེད་བ། བྱས་ཙང་ནི་ཁོ་རང་ག་ཅིག་acceleration དེ་ག་རེ་ལབ་ན་5་kilometer per second. འོ་དེ་ཆགས་བསྡད་ཡོད་རེད་ད། ཁོ་རང་ག་ཅིག་acceleration དེ་ནི་5་kilometer per hour second ཆགས་བསྡད་ཡོད་རེད། དེ་ནང་ལོགས་ལ་དུས་ཚོད་ག་ཅིག་hour དང་second གཉིས་ཆ་ག་ཅིག་ལེན་ལབ་ན་5་kilometer per hour ལབ་ད་དེ་speed ག་ཅིག་རེད་བ། འདི་ག་ལབ་ན་acceleration སྐབས་དུ་ད་དུང་ཁོ་ནི་དུས་ཚོད་ཅིག་ཡོད་པ་སོང་ཙང་time ཅིག་ཡོད་ན་time ཁོ་རང་ག་ཅིག་ནི་ང་ཚོ་རྩིས་གཞི་འགྲོ་དེ་second ཆགས་བསྡད་དུས་second བླུགས་ཤར། འོ་དེ་ཆགས་བསྡད་རེད་ལབ་པ་རེད་ད། བྱས་ཙང་ད་རྡོག་རྡོག་ལབ་ན་མྱུར་སྣོན་ལབ་ཀྱི་འདུག་མྱུར་སྣོན་ལབ་ཀྱི་ཐ་སྙད་དེ་ནི་ཁོ་ཅིག་མྱུར་ཚད་འཕེལ་བ་དང་ཆག་པ་གཉིས་ཆ་ལ་གོ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མྱུར་ཚད་འཕེལ་བ་ཡིན་ན་རེད། ཆག་པ་ཡིན་ན་རེད། གཉིས་ཆ་ནང་ལ་གཉིས་ཆ་ལ་ནི་ང་ཚོ་ག་རེ་ལབ་དགོས་ལབ་ན་མྱུར་སྣོན་ལབ་དགོས་རེད་ཟེར། ད་འདི་ནང་ལོགས་ལ་ང་ཚོ་གི་ད་problem solving ལབ་ར་ནི་ཁ་ཤས་ཅིག་ཡོད་རེད། འོ་དེ་ཁྱོད་རང་ཚོ་གི་ད་བྱས་ནི་ལྟ་ཐུབ་ན་ཡག་པོ་ཡོད་རེད། དྲི་བ། ད་ལྟ་འགྲོ་གི་ཡོད་ར་ནི་འདི། རྩིས་རྒྱག་ཡ་ག་ཅིག་དྲི་བ་འགྲོ་ཡོད་རེད། འདི་ཚོ་ཡོད་ར་ནི་ལས་སླ་ཤ་སྟག་རེད། དང་པོ་དེ་དཔེར་ན་བྱས་ན་སྣུམ་འཁོར་བྱེ་བྲག་པ་ཞིག་ངལ་གསོའི་གནས་བབ་ནས་ཆུ་ཚོད་རེ་ལ་ཨ་ནི་ཀི་ལོ་མི་ཊར་90བར་དུས་ཡུན་ཨ་ནི་སྐར་ཆ་10ནང་བགྲོད་ཐུབ་ཀྱི་ཡོད། དེ་ན་དེ་མྱུར་གནོན་ག་ཚོད་ལབ་འདུག་ད་དེ་ནང་ལོགས་ལ་ནི་ཁོ་རང་ག་ཅིག་མགྱོགས་ཚད་ཅིག་འདུག་མ་རེད། ཁོ་རང་གི་མྱུར་ཚད་དེ་སྤྲད་འདུག་མྱུར་ཚད་དེ་ག་ཚོད་ལབ་འདུག་ཨོ། མྱུར་ཚད་དེ་ག་ལབ་ན་ཀི་ལོ་མི་ཊར། ཆུ་ཚོད་གཅིག་ལ་ཀི་ལོ་མི་ཊར་90འགྲོ་ཡི་ལབ་དགོས་རེད། དུས་ཚོད་དེ་ག་ཚོད་ལབ་ན། དུས་ཚོད་དེ་10 སེ་ཀེན་ཌི་འདུག་སྣུམ་འཁོར་བྱེ་བྲག་པའི་ངལ་གསོའི་གནས་བབ་ནས། ངལ་གསོའི་གནས་བབ་ནས་ནི་ཆུ་ཚོད་རེ་ལ། དགོངས་དག་ཆུ་ཚོད་རེ་ལ་ཀི་ལོ་མི་ཊར་དེ་བར་དུས་ཡུན་ནི་སྐར་ཆ་10 སེ་ཀེན་ཌི་ད། འོ་འདི་རེད་ད། ཁོ་རང་གི་མགྱོགས་ཚད་དེ་ནི་ཡོད་ར། ངལ་གསོའི་གནས་བབ་ནས་བྱས་ན་ནི་90བར་དུ་འགྲོ་རེད་ཟེར། ད་ཁོ་རང་གི་ནི་མྱུར་གནོན་ག་ཚོད་རེད་འདུག་ལབ་འདུག་མྱུར་གནོན་དེ་ག་རེ་ལབ་འདུག་མྱུར་གནོན་དེ་ག་རེ་འདུག་མྱུར་གནོན་ག་ཞིག་ང་ཚོ་འདི་སྔོན་ནས་མཚུངས་རྩིས་འགྲོ་རྒྱུ་ར། མཚུངས་རྩིས་ག་ན་མྱུར་གནོན་དེ་ག་རེ་དང་གཅིག་པ་ལབ་ན་ཁོ་རང་ག་ཞིག་ནི། མྱུར་ཚད་འགྱུར་བ་དང་དུས་ཡུན་རེད་བ། མྱུར་ཚད་འགྱུར་བ་དེ་ག་ཚོད་རེད། 90། ངལ་གསོའི་གནས་བབ་ནས་ནི་ཀི་ལོ་མི་ཊར་90བར་དུ་འགྲོ་ལབ་འདུག་བ། བྱས་ཙང་འོ་དེ་བྱས་ནི་90ནི་ཀླད་ཀོར་བྱས། ངལ་གསོའི་གནས་བབ་ལབ་ན་ཁོ་རང་ག་མགྱོགས་ཚད་དེ་ཀླད་ཀོར་ལབ་དགོས་ར། དུས་ཡུན་དེ་སྐར་ཆ་10རེད་འདུག་བ། བྱས་ཙང་ནི་ཁོ་ག་ཚོད་རེད། ཁོ་རང་ག་ཅིག་ནི་མྱུར་གནོན་དེ་9བྱས་རེད་བ། ཁོ་རང་ག་མྱུར་གནོན་9 kilometer per hour second། འོ་དེ་ཆགས་བསྡད་པ་རེད་ད། དེ་ཡི་ལས་སླ་པོ་འདུག་ནི་འོ་དེ་ད་རང་རྩིས་རྒྱག་དང་གཅིག་པ་གཅིག་རྐྱང་རེད་ཡོད། འོ་དེ་ག་རེ་འདུག་དུས་ཡུན་སྐར་ཆ། འོ་དེ་དུས་ཡུན་སྐར་ཆ་རེད་བ། གཉིས་ཙམ་ཕྱེད་ཀ་ན་སྣུམ་འཁོར་ཞིག་གི་རང་གི་མགྱོགས་ཚད་དེ་ཨ་ནི་ཆུ་ཚོད་རེ་ལ་མི་ཊར་60ཡིན་པ་ནས་ཆུ་ཚོད་རེ་ལ་ཀི་ལོ་མི་ཊར་60རེ་ཡིན་པར་སྤེལ་ཆགས་སོ། རྐང་འཁོར་ཞིག་གི་ངལ་གསོའི་གནས་བབ་ནས་ཆུ་ཚོད་རེ་ལ་མི་ཊར་5ཡིན་པ་དེ། དེ་གཉིས་ལ་གང་མྱུར་གནོན་ཆེ་བ་འདུག་ནི་ལབ་འདུག་བ། ལབ་འདུག་ནི་དེ་གཉིས་རེ་རེའི་མྱུར་གནོན་གང་རེད་དམ་ལབ་འདུག་ད་འདི་སུ་སྤྱི་བཏང་ཡོད་ར། སོ་སོ་རྩིས་རྒྱག་ཐུབ་ན་ཡག་པོ་རེད་དེ། དྲི་བ་དྲི་བ་དྲི་བ་ག་དྲི་དགོས་ལབ་ན་ནི། མོ་ཊ་ཅིག་ཡོད་རེད་ལབ་པ་རེད་ད། མོ་ཊ་ཅིག་ཡོད་རེད། མོ་ཊ་འདི་གི་ནི་ཁོ་རང་ག་ཅིག་ནི་ཨི་ནི་ཤལ་ཝེ་ལོ་སི་ཊི་ཅིག་ཡོད་རེད། ཨི་ནི་ཤལ་ལབ་ན་ད་ལྟ་ང་ཚོ་གི་ཨ་ནི་མྱུར་ཚད་ཐོག་མ་དང་མྱུར་ཚད་མཐའ་མ། འོ་དེ་ཅིག་ཡོད་ར། ཨི་ནི་ཤལ་ཝེ་ལོ་སི་ཊི་དེ་ག་ཚོད་རེད་ག་ཚོད་རེད་ལབ་པ་ཡིན་ན་ནི་ཁོ་མྱུར་གནོན་དང་པོ་ཅིག་ཡོད་ར། མྱུར་གནོན་དང་པོ་དེ་60རེད་ལབ་པ་རེད་ད། Kilometer per hour རེད། ནི་མྱུར་གནོན་གཉིས་པ་དེ་65 kilometer per hour། ཆུ་ཚོད་གཅིག་ནང་ལོགས་ལ་ཀི་ལོ་མི་ཊར་དེ་གམ་འགྲོ་གི་རེད་ལབ་པ་རེད། དེ་ཚོ་ཨིན་ཇིའི་ནང་ལོགས་ལ་V naught དང་V1 རེད། ཨི་ནི་ཤལ་དང་ཕའི་ནལ་ཝེ་ལོ་སི་ཊི་ལབ་བྱས། དེ་རེད། ནི་དུས་ཡུན་ཅིག་ཡོད་ར། དུས་ཡུན་དེ་ནི་སྐར་ཆ་2.5འགོར་རེད་ལབ་པ་རེད་ད། དུས་ཡུན་སྐར་ཆ་2.5འགོར་རེད་ཟེར་ལབ་དང་ནི། དེ་ག་རེ་ག་ཅི་རེད་ལབ་ན་མོ་ཊ་ག་ཅི་རེད། མོ་ཊ། མོ་ཊ་ལབ་ན་རེད། རླངས་འཁོར་ལབ་ན་རེད། ད་འདི་ག་ཅི་རེད། སྣུམ་འཁོར་ག་རེ་ལབ་ན་རེད་རེད། ནི་གཞན་པ་འདི་ལ་ག་རེ་ཡོད་ལབ་ན་འོ་ལ་ནི་རྐང་འཁོར་ཅིག་ཡོད་རེད་ལབ་པ་རེད། རྐང་འཁོར། རྐང་འཁོར་ལབ་ན་ང་ཚོས་སའི་ཀལ་ལབ་དེ་རེད་བ། སའི་ཀལ་འདི་ཁོ་རང་ག་ཅི། ཨི་ནི་ཤལ་ཝེ་ལོ་སི་ཊི་འདི་ག་ཚོད་ལབ་ན་0རེད་ལབ་རེད། ཕའི་ནལ་ཝེ་ལོ་སི་ཊི་འདི་5རེད་ལབ་རེད། ཕའི་ནལ་ཝེ་ལོ་སི་ཊི་འདི་5རེད་ལབ་འདུག་བ། 0 kilometer per hour རེད། 5 kilometer per hour རེད། ནི་དུས་ཚོད་དེ་ནི་སྐར་ཆ་ག་ཚོད་འགྲོ་ཡོད་ལབ་ན། ཡིན་པ་དང་རྐང་འཁོར་ངལ་གསོའི་གནས་བབ་ནས་ཆུ་ཚོད་རེ་རེར་ཀི་ལོ་མི་ཊར་དེ་ཡིན་པ་དེ་གཉིས། ད་རང་དང་དུས་ཚོད་དེ་གཅིག་པ་རེད། སེ་ཀེན་རེད་ལབ་ར། བྱས་ཙང་ད་དེ་གཉིས་ཀྱི་མྱུར་གནོན་ག་རེ་ཆེ་འདུག་ལབ་འདུག་མྱུར་གནོན་ག་རེ་ཆེ་འདུག་ལྟ་ཡ་ལ་ག་ལབ་ན། ཁོ་གཉིས་ཀ་65ནས་60འཐེན་ཡ་ར། 65ནས་ཁོ་རང་གཉིས་ཀྱི་མྱུར་གནོན་གྱི་ཁྱད་པར་ཅིག་ར། མྱུར་གནོན་གྱི་ཁྱད་པར་དེ་འགྱུར་བ་དེ་65ནས་60འཐེན་ན་5རེད་བ། དུས་ཚོད་དེ་2.5རེད་འདུག་བ། བྱས་ཙང་ནི་ཁོ་རང་ག་ཞིག་ད་མྱུར་གནོན་དེ་ག་ཚོད་ཆགས་པ་རེད། 2 kilometer per hour sec ཆགས་སོང་། ད་ག་ནས་གཅིག་པ་གཅིག་རྐྱང་ཁོ་ཡི་ད་ག་རང་ཆགས་བསྡད་ཡོད་རེད། ཁོ་རང་ག་ཅིག་ལྔ་དང་ཀླད་ཀོར་གྱི་ཁྱད་པར་དེ་5རེད་བ། མྱུར་ཚད་ཀྱི་འགྱུར་བ་དེ་5བྱས། དུས་ཚོད་དེ་2.5གཅིག་པ་རེད་བ། བྱས་ཙང་ནི། ཁོ་རང་གི་མྱུར་གནོན་གཉིས། མྱུར་གནོན་བརྗོད་ར། མྱུར་གནོན་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། མྱུར་གནོན་གཉིས་ཆ་ག་རེ་འདུག་ནི། 2 kilometer per hour sec, 2 kilometer per hour sec ལ་ནི་མྱུར་གནོན་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ལབ་པ་དང་། ནི་བྱེ་བྲག་རེ་རེ་གི་མྱུར་གནོན་དེ་གཉིས་ཆ་ད་རང་ཆགས་བསྡད་ཡོད་རེད་ཟེར་ན། དེ་ཚོ་དེ་འདྲའི་འགྲོ་གི་རྩིས་རྒྱག་པའི་སྐབས་དུས་ར། དང་པོ་ནི་ ཁོ་འདི་ནི་སྤྲད་བཞག་རྒྱུ་འདི་ནང་ལོགས་ལ་ཡོད་ར་ནི་དྲི་བ་འདི་ནང་ལོགས་ལ་ནི་ག་རེ་ག་རེ་སྤྲད་འདུག་འོ་འདི་ཚོ་མར་ཁ་ཐུག་ཕབ་ན་ནི་ཡོད་ར་ནི་ང་ཚོ་གི་ད་མཚུངས་རྩིས་འདི་ནི་ཧ་གོ་འགྲོ་ར། འོ་འདི་ལས་སླ་པོ་ཆགས་འདུག་ནི་ལས་སླ་པོ་ཆགས་ཡོད་རེད་ལབ་ར། འདི་ནང་ནས་ད་ནི་ཞིག་འདི་དང་འོག་ནས་ཞིག་ཏུ་ཆུ་ཚོད་རེ་ལ་ཀི་ལོ་མི་ཊར་400་ཡི་མྱུར་ཚད་བརྟན་པོར་བསྒྱུར་བའི་བང་འགྲོས་སྣུམ་འཁོར་གྱི་མྱུར་སྣོན་ག་ཚོད་རེད་ལབ་དོ། ད་འདི་ནང་ལོགས་ལ་ད་ང་ཚོ་ཊྲག་འདྲ་ཞིག་ཡོད་རེད་ལབ་ར། ད་ཊྲག་འདི་ཡོད་ར་ནི་ཆུ་ཚོད་རེ་ལ་ནི་ཀི་ལོ་མི་ཊར་ཊྲག་རང་ནས་ཆུ་ཚོད་རེ་ལ་ཀི་ལོ་མི་ཊར་400་འགྲོ་གི་རེད་ལབ་ར། ད་ཀོན་སི་ཊེན་ཊི་ཆུ་ཚོད་རེ་ལ་ཀི་ལོ་མི་ཊར་400་ཁ་ཐུག་འགྲོ་བསྡད་ཡོད་རེད། འོ་འདི་གི་མྱུར་སྣོན་ག་རེ་ལབ་ར། ད་མྱུར་སྣོན་ཡོད་ར། འདི་ལ་མྱུར་སྣོན་ཡོད་མ་རེད། མྱུར་སྣོན་ཛི་རོ་ཆགས་བསྡད་ཡོད་རེད། ག་ཅི་ན་ཁོ་རང་ལ་འགྱུར་བ་ཡོད་མ་རེད། ཁོ་རང་ག་ཅིག་མྱུར་ཚད་འདི་ལ་འགྱུར་བ་མི་འདུག་བ། མྱུར་ཚད་འདི་ལ་འགྱུར་བ་ཡོད་མ་རེད་ན་འདི་ལ་མྱུར་ཚད་འདི་ལ་འགྱུར་བ་མེད་དུས་ནི་ཁོ་ག་ཅི་ན་ཁོ་རང་ལ་མྱུར་སྣོན་ཀླད་ཀོར་ཆགས་བསྡད་ཡོད་རེད། བྱས་ཙང་ན་ག་ཅི་ན་མྱུར་སྣོན་གྱི་ག་ལབ་ལ་མྱུར་སྣོན་འདི་མྱུར་ཚད་ཀྱི་འགྱུར་བ་ལབ་དགོས་ར། བྱས་ཙང་མྱུར་ཚད་འདི་འགྱུར་བ་དགོས་རེད་མ། མྱུར་ཚད་ག་ལ་ཀི་ལོ་མི་ཊར་400 kilometer per hour མུ་མཐུད་ནས་འགྲོ་བསྡད་ཡོད་ར། བྱས་ཙང་འགྱུར་བ་ཡོད་མ་རེད། འོ་འདི་ལབ་དགོས་ར། འོ་དེ་གཅིག་པ་གཅིག་རྐྱང་རེད། ད་འོ་དེ་ཡོད་ར་གང་ག་ཞིག་ད་དྲི་བ་གཉིས་པ་ཞིག་ད་འོ་དེ་ད་འདྲ་བོ་འདྲ་བོ་རེད། འོ་དེ་ཁྱོད་ཚོ་གིས་ནི་སོ་སོ་གིས་ལྟ་ཐུབ་ན་ཡག་པོ་རེད། རྩིས་རྒྱབ་བྱས་ཡོད་ནི་ལྟ་ནི་ལྟ་བྱས་ནི་ལན་ཡོད་ར་ནི་ང་ཚོ་ག་ཅིག་ནི་ངོ་དེབ་དང་འདི་ཚོ་ན་ནི་ལན་དེ་ཏག་ཏག་བཞག་འདུག་ད་ནི་འགྲིག་ན་འགྲིག་འདུག་ནོར་ན་ནོར་འདུག་ནི་ལན་ག་རེ་ཡིན་པ་དེ་ང་ཚོས་མར་གསལ་པོ་བཟོས་འདུག་ར། འོ་དེ་རེད། ད་ག་རེ་ད་འདི་རྗེས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ན་འདི་ཚང་མ་ཅིག་བསུབ་ཤོག་ད་འདི་རྗེས་ལ་གེ་ལི་ལིའུ་གི་གསེག་ངོས་སྟེང་གི་མྱུར་སྣོན་ལབ་འདུག Galileo's acceleration on inclined plane ལབ་དེ་རེད། བྱས་ཙང་ད་གེ་ལི་ལིའུ་གི་ད་འདི་འདྲ་འགྲོ་འདི་ག་ལ་ཁོ་རང་གི་བརྟག་དཔྱད་མང་པོ་ཞེ་པོ་བྱས་ར། བརྟག་དཔྱད་མང་པོ་ཞེ་པོ་བྱས་བྱས་ནི་ཁོ་རང་གི་ད་ཅིག་རྙེད་དོན་མང་པོ་ཞིག་ད་ག་རང་ལ་ད་ག་རང་ནས་ནི་རྙེད་བཞག་ཡོད་རེད་ཡ། བྱས་ཙང་ད་དང་པོ་འདི་ན་ཁོ་རང་གི་འདི་འདྲ་བརྟག་དཔྱད་བྱེད་པའི་སྐབས་དུས་ར་ནི་ཁོ་རང་གི་ག་རེ་ལབ་དགོས་ལབ་ན། ཁོ་རང་གི་ག་རེ་ལབ་དགོས་ལབ་ན། སྤོ་ལོ་དེ་མར་ག་ཚོད་འགྲོ་བ་ཡིན་ནའི་མར་ག་ཚོད་འགྲོ་བ་ཡིན་ནའི་ཁོ་རང་ག་ལ་ད་ཅིག་མགྱོགས་ཚད་ཅིག་ར། མགྱོགས་ཚད་དེ་ནི་ཕར་འགྲོ་གི་འདུག་ལབ་དགོས་རེད་ད། ཁོ་རང་ག་མྱུར་ཚད་ཅིག་འདུག་མྱུར་ཚད་དེ་ཕར་འགྲོ་གི་འདུག་བྱས་ཙང་མྱུར་ཚད་ཕར་སྐྱོད་ཅིག་ར། མྱུར་ཚད་ཕར་སྐྱོད་དེ་ནི་ཁོ་ལྡབ་ལྡབ་ལྡབ་སྐར་ཆ་རེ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 ་རྗེས་ལ་ཡོད་ར། དཔེར་ན་བཤད་ན་འདི་ནས་འདི་བར་ད་སྤོ་ལོ་དེ་འདི་ནས་འདི་བར་དུ་འགྲོ་ཡ་ལ་སྐར་ཆ་ཡོད་ར། སྐར་ཆ་5་འགྲོ་གི་ཡོད་ན་ར། ད་ཁྱོན་བསྡོམས་སྐར་ཆ་5་འགྲོ་གི་ཡོད་ན། སྐར་ཆ་དང་པོ་ལ་དུས་ཚོད་སྐར་ཆ་དང་པོ་ག་མགྱོགས་ཚད། སྐར་ཆ་གཉིས་པ་ག་མགྱོགས་ཚད། སྐར་ཆ་གསུམ་པ་ག་མགྱོགས་ཚད་ལྟ་དུས་ར། སྐར་ཆ་དང་པོ་དང་གཉིས་པ། གཉིས་པ་ནས་གསུམ་པ་ལ་དུས་ར། དེ་འདྲའི་མགྱོགས་ཚད་སྐར་ཆ་རེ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 ་རྗེས་ལ་ཁོ་རང་ལ་མགྱོགས་ཚད་ཐོལ་བ་ཞིག་ཕར་སླེབས་ཀྱི་འདུག་འོ་དེ་ལ་ཁ་ལོ་སྤྱིར་བཏང་ང་ཚོས་མྱུར་སྣོན་ནས་ལབ་ཚར་བ། བྱས་ཙང་ཁོ་རང་ལ་འདི་འདྲའི་ཐོལ་བ་ཞིག་སླེབས་ཀྱི་འདུག་བྱས་ཙང་འོ་དེ་ཐོལ་བ་སླེབས་པ་དེ་ག་ནས་ཧ་གོ་ལབ་ན་ཁོ་རང་ག་ཞིག་ནི་འདི་ནི་གསེག་ངོས་ག་ཞིག་ནི་བརྟག་དཔྱད་དེ་ཚོའི་བརྒྱུད་ནས་ཁོ་རང་གི་ནི་བརྟག་དཔྱད་དེ་བརྒྱུད་ནས་ཁོ་རང་གི་ཧ་གོ་རེད་ཟེར། ཁོ་ལ་དུ་ཁོ་མེད་པའི་རྐྱེན་གྱིས་གསེག་ངོས་ནས་ཁོ་ལ་གསེག་ངོས་བྱས་ཙང་ད་དེ་དུས་སྐབས་དུ་ད་ཁོ་རང་གི་ད་དེ་དུས་སྐབས་དུ་མར་ཐུར་ལ་ཡོད་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་དེ་ཕར་འགྲོ་གི་རེད་བ། གྱེན་ལ་ཡོད་པའི་སྐབས་དུ་གྱེན་ལ་བཏང་བའི་སྐབས་དུ་སྤོ་ལོ་དེ་གི་ལྕགས་སྤོ་ལོ་དེ་གི་མགྱོགས་ཚད་དེ་མར་ཆག་འགྲོ་གི་རེད། བྱས་ཙང་ད་དེ་ལྟར་ལབ་པ་ནི་ཞིག་ད་ག་རང་བྲིས་པ་དེ་གསེག་ངོས་ནས་འབབ་རིལ་ཐེབས་པའི་སྤོ་ལོ་སྐར་ཆ་རེ་རེ་བཞིན་དུ་མགྱོགས་ཚད་འབོར་གྲངས་གཅིག་མཚུངས་ཀྱི་འཕར་བ་ད། ལྡབ་གཅིག་གིས་འཕར་བསྡད་ཀྱི་འདུག་ལབ་རེད་དེ། སྐར་ཆ་རེ་རེ་རྗེས་ལ། སྐར་ཆ་རེ་རེ་རྗེས་ལ་ལྡབ་གཅིག་གིས་འཕར་བསྡད་ཀྱི་འདུག་ལབ་རེད། འོ་དེ་ནི་གེ་ལི་ལིའུ་ཁོ་རང་གིས་ཧ་གོ་རེད། གེ་ལི་ལིའུ་ཁོ་རང་གིས་ཧ་གོ་བའི་རྗེས་ལ་ནི་ཁོ་རང་གིས་ད་མྱུར་སྣོན་ཚད་གཞི་དེ་ཐོག་མར་སྐར་ཆ་འདི་རེ་རེ་འདི་ཙམ་སོང་ངོ་མི་ད་འདི་ཡོད་ར། འདི་འོག་ལ་ལིར་ད་མ་ཤེས་མཁན་མ་ནི་ད་འདི་གི་ད་མགྱོགས་ཚད་འཕར་སྐྱོད་བརྗོད་ར། མགྱོགས་ཚད་འཕར་སྐྱོད་དེ་ག་ལ་དོ། གང་ཐོབ་མྱུར་ཚད་ལས་དོ། ནི་མགྱོགས་ཚད་accurate velocity ལས་བརྗོད་ར། འོ་འདི་གི་གང་ཐོབ་མྱུར་ཚད་བརྗོད་ར། མྱུར་ཚད་འདི་རྩིས་རྒྱག་པ་ཡིན་ན་གང་ཐོབ་མྱུར་ཚད་འདི་རྩིས་རྒྱག་པ་ཡིན་ན་མྱུར་ཚད་དེ་ག་ནས་རག་གི་འདུག་ལབ་པ་ཡིན་ན་ནི་ཁོ་རང་ག་ཞིག་མྱུར་སྣོན་དང་དུས་ཚོད་བརྗོད་ར། འོ་དེ་གཉིས་བསྒྱུར་བ་བརྟེན་ནས་རག་གི་འདུག་མྱུར་སྣོན་དང་དུས་ཚོད་དེ་བསྒྱུར་བ་ཡིན་ན་ང་ཚོ་ལ་ད་ཁོ་རང་ག་ཅིག་མགྱོགས་ཚད་ཅིག་ད་འོ་དེ་རག་གོ་ལོ་རེད། ད་དེ་ཡན་དེ་ཨིན་ཇི་ནང་ག་ལབ་གོ་ལབ་ན། velocity འདི་ག་འདྲས་ད་སྤོ་ལོ་དེ་མར་སྐར་ཆ་རེ་རེ་ག་ཅིག་velocity་མར་འཕར་ཡས་བརྗོད་ར། ཁོ་རང་ག་ཅིག་མྱུར་ཚད་འཕར་ཡས་དེ་ག་རེ་ལབ་ན་ཁོ་རང་ག་ཅིག་acceleration་འདི་དང་time་དེ། མྱུར་སྣོན་འདི་དང་དུས་ཚོད་དེ་བསྒྱུར་ནས་རག་གི་འདུག་ལབ་ར། ད་འདི་གི་མཚུངས་རྩིས་དེ་ག་ནས་སླེབས་ཀྱི་ཡོད་ལབ་ན་དེ་སྔོན་ནས་ང་ཚོ་གིས་ནི་མྱུར་སྣོན་བརྗོད་ར། མྱུར་སྣོན་དེ་acceleration་ལབ་ར། མྱུར་སྣོན་དེ་ནི་ང་ཚོས་ག་ལབ་ལབ་ན་change in velocity་ལབ་ར། change in velocity་ལབ་ན་ད་འདི་འདྲ་བྲིས། འདི་འདྲ་བྲིས་ཤེ་ན་འགྲོ་V་སྒང་ལ་ཐིག་རྒྱག change in velocity by time་ར། བྱས་ཙང་འདི་ནི་རག་གི་ཡོད་རེད། ད་འདི་ནི་རག་བྱས་ནི་velocity་དེ་དེ་རང་འཇགས་བཞག་པ། velocity་དེ་དེ་རང་འཇགས་བཞག་ནི་velocity་དེ་འཚོལ་བ་ན་དུས་ཚོད་དེ་ཕར་བཀལ་ར་བ། བཀལ་བྱས་ནི་ང་ཚོ་ལ་ག་ལབ་རེད། velocity is equal to་ནི་acceleration into time། བྱས་ཙང་འདི་ནི་ཁ་ཐུག་རག་བཞག་རྒྱུ་དེ་རེད། ཁོ་ཡང་དམིགས་བསལ་ཁོ་མཚུངས་རྩིས་དེ་ཏིག་ཏག་སླེབས་བཞག་རྒྱུ་དེ་རེད་མ་རེད། ད་དེ་གང་དེ་ནི་མ་ང་ཚོ་མྱུར་སྣོན་སྦྱང་བའི་སྐབས་དུ་ཁོ་རང་གི་རྩིས་ཞུ་ར། འོ་དེ་ནི་མ་སླེབས་བཞག་རྒྱུ་ཆགས་དེ་རེད། བྱས་ཙང་འདི་ཡང་མཁྱེན་རྟོགས་ཀྱི་སླད་དུ་ཞུ་གི་ར། བྱས་ཙང་ནི་ད་གེ་ལི་ལིའུ་གི་ག་ལ་གེ་ལི་ལིའུ་གི་ཁོ་རང་ག་ལ་ལབ་ན་ནི་ད་ལྟ་འདི་འདྲ་བོ་གི་ནི་གསེག་ངོས་དེ་ཚོའི་སྐབས་དུ་ད་ལྟ་འདི་ན་འབར་རིས་བཏང་འདུག་ འབར་རིལ་བཏང་བྱས་ཁོ་རང་ག་ཅིག་ད་ཅིག་ཟུར་ཁུག་ཞིག་འདུག་ཟུར་ཁུག་དེ་ག་ཚོད་ཀྱི་ཆུང་ང་ཡིན་ནའི་ཟུར་ཁུག་དེ་ག་ཚོད་ཆུང་ང་ཆུང་ཆུང་ར་ནི་ཆེ་རུ་ཆེ་རུ་ག་ཚོད་ཆེ་རུ་བཏང་བ་ཡིན་ན་ནི་ཁོ་རང་ག་ཅིག་ར་ཤ་ཡོད་ཅོག་ག་ཅིག་མྱུར་གནོན་བྱོས་ར། མྱུར་གནོན་དེ་ནི་ཆེ་རུ་ཆེ་རུ་སྐར་ཆ་རེ་རེ་གི་མྱུར་གནོན་དེ་ནི་མང་རུ་མང་རུ་འགྲོ་གི་འདུག་ལབ་ཡོད་རེད་ལབ་ར། སེ་གོལ་ཇི་ཙམ་གྱིས་ཟད་པ་ཡོད་པ་དེ་ཚོད་ཀྱི་མྱུར་གནོན་ཆེ་བ་ཡོད་པ་ག་ལི་ལིའོ་གིས་རྟོགས་ཡོད་ཟེར་ད་རང་ལ་ས། དེ་བཞིན་ར་བསྲེག་རྫས་དེ་གཞུང་ཐད་ལ་ལངས་ད་གལ་ཏེ་དེ་ན་ཞེ་ད་གལ་ཏེ་ནི་འདི་གི་ནི་སེམས་ངལ་བྱོས་ར། སེམས་ངལ་དེ་ནི་བེད་ཧོ་རི་ཛོན་ཊལ་ཡིན་པ་ཡིན་ན། མར་ཁ་ཐུག་ཡིན་པ་ན་དེ་དུས་སྐབས་དེ་ནི་ཁོ་རང་གི་མྱུར་གནོན་ཆ་ཚང་བ་ནི་གང་ཚ་ད་མར་བབས་བསྡད་རྒྱུ་མར་ཚར་བསྡད་རྒྱུ་དེ་གང་ཚ་ད་ནི་ཁོ་རང་གི་ཨེག་སི་ལེ་རེ་ཤན་ཕུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཨེག་སི་ལེ་རེ་ཤན་གང་ཚ་མྱུར་གནོན་གང་ཚ་དེ་ག་རེ་ཡིན་ག་རེ་རེད་ལབ་པ་ཡིན་ན་ད་རྗེས་ནས་སླེབས་ཀྱི་རེད་ཡོ། ནི་རླུང་གི་འགུག་ཤུགས། ད་འདི་གཉིས་པ་དེ་ག་ལབ་ལབ་ན་དེ་མ་ང་ཚོ་ད་ག་ལི་ལིའོ་གི་ནི་རང་ལྷུང་ཕི་རི་ཕོལ་ཁོ་རང་གི་བརྟག་དཔྱད་བྱས་ར། བརྟག་དཔྱད་བྱས་ཡོད་འདུག་ག་ལབ་ན་གལ་ཏེ་ད་ཨེར་རེ་སིས་ཊེན་སི་ལབ་ཡ་ཅིག་ར། རླུང་ག་ཅིག་འགོག་ཤུགས་དེ་ནི་ཅིག་ཉུང་ཉུང་ཞེ་པོ་ཅིག་ཁོ་ཞེ་པོ་ཅིག་འབྲེལ་བ་མེད་རྒྱུ་ནེ་གི་ལི་ཇི་བལ་ཡིན་ན་ལབ་ཨིན་ཇི་ནང་ལོགས་ལ་ནི་ཁོ་འབྲེལ་བ་ཁོ་རང་གི་ཁྱད་པར་བཟོས་མེད་རྒྱུ་དེ་འདྲ་ཡིན་པ་ཡིན་ན་ནི་ཅ་དངོས་ར་ལྗིད་ཁོག་ཆེ་ཆུང་ཁྱད་པར་ཡོད་མ་རེད། ཅ་དངོས་ལྗིད་ཁོག་ཆེ་ཆུང་ཁྱད་པར་ཡོད་མ་རེད། ལྗིད་ཁོག་ཆེ་ཆུང་རྡོ་གཅིག་དང་ནི་ཁྱོད་རང་གི་རྡོ་ཀི་ལོ་ཡོད་ར་ཀི་ལོ་5་བྱེད་རྒྱུ་ཀི་ལོ་གྲམ་5་བྱེད་རྒྱུ་གི་རྡོ་གཅིག་དང་ནི་སྨྱུ་གུ་གཅིག་དེ་འདྲ་མཉམ་དུ་གཡུག་པ་ཡིན་ན་ནི་ཁོ་མར་ས་ལ་ལྷུང་བའི་སྐབས་དུ་དུས་ཚོད་དེ་ནི་གཅིག་པ་གཅིག་རྐྱང་ལྷུང་གི་རེད་ལབ་ཡ་ཅིག་དང་འོ་དེ་རེད་ཡོད། བྱས་ཙང་ད་གཉིས་པ་དེ་ག་ལ་རང་ལྷུང་ལབ་དེ་ཆགས་འདུག་ཕི་རི་ཕོལ་ལབ་དེ་ར། ད་ག་ལི་ལིའོ་གི་དམིགས་བསལ་གྱི་ཁོ་རང་ད་དོ་སྣང་སྤྲད་ས་ཤུགས་ཆེ་ཤོས་དེ་ད་རང་ལྷུང་ལབ་དེ་ལ་ཆགས་འདུག་ར། བྱས་ཙང་རང་ལྷུང་ལབ་ན་ཕི་རི་ཕོལ་ལབ་ན་ག་ལ་འོར་ལབ་པ་ཡིན་ན། ཅ་ལག་དེ་མར་ནི་སྒང་ནས་མར་ད་གནམ་ནས་མར་འཛེག་པའི་སྐབས་དུ་གནམ་ནས་འཛེག་པ་ནི་རེད། གང་ཡང་སྒང་ནས་མར་གཡུག་པའི་སྐབས་མར་དེ་འདྲ་གློད་པའི་སྐབས་དུ་ར། ཅ་ལག་འདི་ག་ལ་ཁོ་རང་མར་བབས་པའི་དེ་སྐབས་དུ་ཁོ་རང་ལ་ད་འགོག་ཤུགས་སྤྲད་མཁན་མང་པོ་ཡོད་ར། འགོག་ཤུགས་སྤྲད་མཁན་དང་པོ་མར་འཛེག་ཡ་ཡོད་ར། མར་འཛེག་ཡ་དེ་ག་ལ་བརྟེན་ནས་འཛེག་དགོས་ལབ་ན་འཐེན་ཤུགས་ལ་བརྟེན་ནས་འཛེག་དགོས་ར། གྷ་རེ་བི་ཊི་འཐེན་ཤུགས་ལ་བརྟེན་ནས་འཛེག་དགོས་ར། ཡིན་ན་འཛེག་པའི་གནས་བབ་སྐབས་དུ་ནི་ཁོ་རང་ལ་ད་ཅིག་གེགས་བྱེད་མཁན་ག་ཅིག་ནི་རླུང་རེད། ད་ང་ཚོ་གི་ཕི་རིག་ཤན་ཨེར་ཕི་རིག་ཤན་རེད། ད་དེ་ཚོ་ད་མང་པོ་ཅིག་ཡོད་ར། དེ་ཚོ་ཁ་ཆུ་ན་ཁོ་མར་འཛེག་ཡ་དེ་ལ་ཏིས་བཀག་འགོག་སྤྲད་དགོས་ར། ད་བྱས་ཙང་འོ་དེ་འདྲ་མེད་པ་ཡིན་ན་ཁོ་རང་ད་མར་འཛེག་ཡ་དེ་ནི་གེགས་བྱེད་དགོས་ཤིག་མེད་པ་བྱས། ནི་སའི་འཐེན་ཤུགས་གོ་ལའི་འཐེན་ཤུགས་རང་གིས་འཐེན་པའི་གོ་ལའི་འཐེན་ཤུགས་རྐྱེན་ཡོད་ར། རྐྱེན་སྤྲད་མཁན་གོ་ལའི་འཐེན་ཤུགས་གཅིག་པོ་ཞིག་ཡིན་པ་ཡིན་ན་འོ་དེ་མར་འཛེག་རྒྱུ་དེ་ལ་ནི་ག་ལབ་དགོས་ལབ་ན་རང་ལྷུང་ལབ་དགོས་རེད་ཅེས་དང་ཕི་རི་ཕོལ་ལབ་ནི། དེ་ཕི་རི་ཕོལ་གྱི་འགྲེལ་བཤད་འགྲོ་རྒྱུ་ར་ནི་འགྲེལ་བ་འགྲོ་དེ་ད་རང་ཆགས་བསྡད་ཡོད་རེད། དེ་ལ་དོ་དེ། འཐེན་ཤུགས་ཁོ་ནའི་རྐྱེན་གྱིས་དངོས་པོ་དེ་སར་ལྷུང་གི་ཡོད་པ་ཡིན་ན་དེ་ལ་རང་ལྷུང་ཞེས་ཟེར་རེད་ཟེར་ར། ནི། ལྷུང་བཞིན་པའི་དངོས་པོ་ཞིག་ལ་བྱས་ཙང་ད་འདི་འདྲའི་སྐབས་དུ་ནི། འདི་འདྲའི་ཅིག་གི་དངོས་པོ་ཅིག་འདི་འདྲས་མར་འཛེག་བསྡད་པའི་སྐབས་དུ་ནི་སྐར་ཆ་རེ་རེ་གི་རྗེས་ལ་ད་འདི་ནང་ལོགས་ལ་ངས་ཟུར་ལ་སྟོན་དོ་དེ། སྐར་ཆ་རེ་རེ་གི་རྗེས་ལ་ནི་ཁོ་རང་ག་ཅིག་མགྱོགས་ཚད་ཅིག་དང་། མགྱོགས་ཚད་ཅིག་ར་མྱུར་ཚད། མྱུར་ཚད་དེ་ནི་ལྡབ་10 10 10 10་གིས་འཕར་འགྲོ་གི་རེད། ནི་སྐར་ཆ་དང་པོ་སླེབས་པའི་སྐབས་དུ་ཀླད་ཀོར་ཞིག་འདུག་བ། སླེབས་པའི་སྐབས་དུ་ཁོ་རང་གི་མྱུར་ཚད་དེ་ཀླད་ཀོར་རེད་བ། ད་སྐར་ཆ་གློད་ནས་སྐར་ཆ་གཅིག་འགྲོ་བའི་སྐབས་དུ་ཁོ་རང་གི་མགྱོགས་ཚད་དེ་10་meter per sec ཆགས་ཀྱི་རེད། དེ་རྗེས་ལ་སྐར་ཆ་གཉིས་པ་དེ་སྐབས་དུ་སྐར་ཆ་གཅིག་བྱས། སྐར་ཆ་གཉིས་པ་དེ་དེའི་རྗེས་ཀྱི་སྐར་ཆ་གཅིག་རྗེས་ལ་ཁོ་རང་གི་མགྱོགས་ཚད་དེ་20་kilometer 20་meter per sec། དེ་རྗེས་ལ་སྐར་ཆ་གསུམ་གྱི་རྗེས་ལ་ནི་30་kilometer per sec། དེ་ལ་དུས་ར་ཁོ་རང་གི་མགྱོགས་ཚད་དེ་ཀི་ལོ་མི་ཊར་ནི་མགྱོགས་ཚད་དེ་ནི་མི་ཊར་ནི་per sec་10 10་གི་ནི་དེ་འདྲ་འཕར་འགྲོ་གི་འདུག་བྱས་ཙང་ད་དེ་འཕར་འགྲོ་ད་དེ་10 10་ནི་10 10་གི་ཁ་ཆེ་འཕར་དགོས་རེད། ད་ལྔ་ལྔ་ཁ་ཆེ་འཕར་དགོས་མ་རེད། ད་ནི་བཞི་བཞི་བཞི་གི་ཁ་ཆེ་འཕར་དགོས་མ་རེད། 10་ཡི་ཁ་ཆེ་འཕར་དགོས་ལ་རྒྱུ་མཚན་དེ་ནི་ག་རེ་གལ་ཆེན་པོ་ཆགས་བསྡད་ཡོད་ཟེར་ན་འཐེན་ཤུགས་དེ་ཆགས་བསྡད་ཡོད་རེད། ག་ཅི་ན་ཁོ་མར་འཛེག་དགོས་ཡ་གི་རྒྱུ་མཚན་ཁོ་ར་ཡོད་ར། མར་མྱུར་གནོན་དེ་སླེབས་དགོས་ཡ་གི་རྒྱུ་མཚན་ཁོ་ར། ས་དེ་མར་ས་ལ་ལྷུང་དགོས་རྒྱུ་མཚན་ཁོ་ར་ག་རེ་ཟེར་ན་སའི་འཐེན་ཤུགས་ཀྱི་རྐྱེན་པས། ད་སའི་འཐེན་ཤུགས་ཀྱི་རྐྱེན་པས་ནི་མར་འཛེག་འགྲོ་གི་རེད་བ། བྱས་ཙང་སའི་འཐེན་ཤུགས་འདི་ལ་ད་ཁོ་རང་ལ་ནི་ཅིག་ཁོ་རང་ག་ཅིག་འབོར་ཅིག་ར། འབོར་དེ་ནི་ངེས་གཏན་ཀོན་སི་ཊེན་འགྱུར་བ་མེད་པ་ཅིག་རེད། བརྟན་པོ་ཅིག་རེད། དེ་བརྟན་པོ་དེ་ག་ལབ་ན་9.8་རེད་ལབ་དགོས་རེད། ད་གྷ་རེ་བི་ཊི་དེ། གྷ་རེ་བི་ཊི་དེ་9.8་རེད་ལབ་དགོས། ཁོ་རང་གི་ཤུགས་ཅིག་ར། བྱས་ཙང་ད་འདི་9.8་དེ་ང་ཚོ་གི་ད་སྡོམ་བྱས་ནི་ཁོ་རང་ག་རེ་བཟོས་ཤག་ན་10་བཟོས་ཤག་ར། 10་བཟོས་པ་སོང་ཙང་ནི་ཁོ་སའི་འཐེན་ཤུགས་ཀྱིས་མར་འཐེན་གྱི་ཡོད་པ་སོང་ཙང་ནི་ཁོ་རང་ག་ད་སྐར་ཆ་རེ་རེའི་ནང་ལོགས་ལ་ནི་ཁོ་རང་གི་ནི་འཕར་ཡས་ཅིག་ར། འཕར་ཡས་ཀྱི་གྲངས་དེ་ནི་ལྡབ་10 10 10 10་གི་འཕར་ཡས་ཤིག་འདུག་དང་པོ་10 དེ་ནི་20 10 10 10་གི་འཕར་ཡས་དེ་གི་རྒྱུ་མཚན་དེ་ད་རང་ཆགས་བསྡད་ཡོད་རེད། བྱས་ཙང་ནི་འཕར་དགོས་རྒྱུ་མཚན་དེ་ག་ལབ་ན་གྷ་རེ་བི་ཊི་རེད། བྱས་ཙང་ནི་གང་ཐུབ་ཀྱི་མྱུར་ཚད་དེ་འདི་སྔོན་ནས་ལབ་པ་ནང་བཞིན་ང་ཚོ་གི་ལྟ་བ་ན་ནི་མྱུར་གནོན་དང་དུས་ཚོད་དེ་དཔེར་ན་ཆ་བཞག་ན་ད། གང་ཐུབ་ཀྱི་མྱུར་གནོན་དེ་འདི་རེད་བ། གང་ཐུབ་ཀྱི་མྱུར་གནོན་འདི་རེད་བ། ད་དཔེར་ན་ཆ་བཞག་ན། སྐར་ཆ་གཅིག་ག་ཅིག་ཝེ་ལོ་སི་ཊི་དེ་ང་ཚོ་འཚོལ་བ་ན་ཨེག་སི་ལེ་རེ་ཤན་དེ་ཀོན་སི་ཊེན་རེད། འདི་ག་ཅིག་acceleration due to gravity རེད་བ། སའི་གོ་ལའི་འཐེན་ཤུགས་ལ་བརྟེན་ནས་ནི་མྱུར་གནོན་རག་དེ་རག་རྒྱུ་དེ་འདུག་ཁོ་ག་ཚོད་ལབ་ན་10་རེད་བ། དེ་ཊའིམ་ཝན་ན་ག་རེ། སེ་ཀེན་གཅིག་གི་རྗེས་ལ་རེད་བ། སེ་ཀེན་གཅིག་ལ་གཅིག་རེད་བ། ཁོ་རང་ག་ཅིག་ནི་ག་ཚོད་ཆགས་སོང་། 10་meter per sec ཆགས་སོང་། ཁོ་རང་ག་ཅིག་མྱུར་ཚད་དེ། སེ་ཀེན་གཉིས་དེ་ལ་ ཝེ་ལོ་སི་ཊི་2་དེ་ར་10་into སེ་ཀེན་2་རྗེས་ལ་ར་20་meter per sec། ད་ནི་གསུམ་འདི་ལ་10་into 3། ཁོ་ལ་འགྱུར་བ་སྐོར་ཡོད་མ་རེད་ད། 10་དེ་ག་ལབ་ན་འགྱུར་མེད། ཀོན་སི་ཊེན་ཊི། ག་ཅི་ན་ཁོ་ཨེག་སེ་ལེ་རེ་ཤན་due to gravity ར། འཐེན་ཤུགས་ལ་བརྟེན་ནས་ནི་ང་ཚོ་ལ་རེད་བཞག་རྒྱུ་ཁ་ཅིག་རག་བཞག་རྒྱུ་ཁ་ཅིག་མྱུར་ནུས་དེ་ཆགས་ཡོད་དུས་ཁོ་ལ་འགྱུར་བ་ཡོད་མ་རེད། བྱས་ཙང་འདི་འདྲའི་འགྲོ་དུས་ནི་ཁོ་ཏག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 ་སླེབས་ཀྱི་འདུག་ཨ། འོ་དེ་ཆགས་བསྡད་རེད་ད། བྱས་ཙང་10་གི་འཕར་དགོས་རྒྱུ་མཚན་དེ་ག་ལབ་ན་འཐེན་ཤུགས་ཁོ་རང་ག་ཅིག་ཝེ་ལུ་བརྗོད་ར། ཁོ་རང་ག་ཅིག་འབོར་འགྲོ་བརྗོད་ར། འོ་དེ་ག་རེ་ཆགས་བསྡད་རེད་ན་ནི་9.8་ཆགས་རེད། 9.8་དེ་ནི་ང་ཚོ་གི་9.8་དེ་ང་ཚོ་གི་ད་ཅིག་ཧྲིལ་པོ་བཟོས་བྱས་བསྡོམས་བྱས་ང་ཚོ་ལས་སླ་པོ་ཡོང་ཡ་ཆེད་དུ་ཞིབ་ཞིབ་ཁྱད་པར་ཡོད་མ་རེད་ནི་10་བཟོས་བཞག་རེད་ལབ་དགོས་རེད་ད། ད་འདི་ག་ཚོད་མགྱོགས་པོ་འགྲོ་ཡོད་མེད་ལབ་ཀྱི་རེད། མར་ས་ལ་ལྷུང་གི་ནི་ག་ཚོད་མགྱོགས་པོ་འགྲོ་ཡོད་མེད་ལབ་ད་འདི་ཆགས་བསྡད་རེད། ད་ག་ཚོད་ཐག་རིང་ལོས་འགྲོ་རེད་ལབ་ཀྱི་རེད། ཐག་རིང་ལོས་ཇི་ཙམ་འགྲོ་གི་རེད་ལབ་དེ་སྐབས་དུ་ནི་ང་ཚོ་གི་ད་ནི་བགྲོད་པར་བྱེད་པའི་རྒྱང་ཐག་དེ་ནི་ཁོ་རང་ང་ཚོ་གི་ད་འཚོལ་བའི་སྐབས་དུ་ར་ནི་ག་རེ་ལབ་ན་ཁོ་རང་ག་ཅིག་མཚུངས་རྩིས་བརྗོད་ར། མཚུངས་རྩིས་འདི་ད་ག་ལི་ལིའུ་ད་ཁོང་ཚོ་གི་ད་ཅིག་ར་ནི་ག་རེ་ལབ་ན། ཌིས་ཊེན་སི་དེ་ར། ཊོ་ཊལ་ཌིས་ཊེན་སི། རྒྱང་ཐག་བརྗོད་ར། འོ་དེ་ག་ལབ་ན་half gt square ལབ་དེ་རེད། half gt square ལབ་ར། ཧཱཕ་དེ་ཕྱེད་ཀ་ར། gt ལབ་དེ་འདིར་ད་གྷི་རེ་བི་ཊི། Acceleration due to gravity བྱས་ནི་དུས་ཚོད་འདི་ལྡབ་གཉིས་བསྒྱུར་བྱས་ནི་འདི་ནང་ལོགས་ལ་བྲིས་འདུག་བགྲོད་པར་བྱེད་པའི་རྒྱང་ཐག་དེ་ནི་མྱུར་ནུས་དང་དུས་ཡུན་གཉིས་མཉམ་དུ་བསྒྱུར་ཡས་བརྗོད་ར། འོ་དེ་རེད། ནི་ག་ལི་ལིའུ་སྲོལ་ངན་བརྟག་དཔྱད་བརྒྱུད་ར། ངལ་གསོ་ནས་འགོ་བཙུགས་པའི་མྱུར་ནུས་སྙོམས་པའི་དངོས་པོ་གང་བགྲོད་པའི་རྒྱང་ཐག་འདི་འདི་རེད་ལབ་པ་རེད། ད་འདི་ཡོད་ར་ནི་ད་འདི་ག་ཅིག་འདི་དཔེ་འགྲོ་ཞིག་ལབ་ན་ཁོ་རང་ག་ཅིག་ད་ང་ཚོ་གི་ཕོར་མུ་ལ་པོ་རོབ་ལེམ་སོལ་བ་བྱས་པ་ན་ཁོ་རང་ག་ཅིག་ད་འདི་དེ་དྲི་བ་ཞིག་འདུག་ཞི་མི་ཞིག་ཡོད་རེད་ལབ་ད། ཞི་མི་ཞིག་ཐེམ་པ་ནས་མར་ལྷུང་སྟེ་སྐར་ཆ་གཉིས་དང་ཕྱེད་ཀ་ཡུན་ཚད་དུ་མར་འཛེགས་ད། དུས་ཚོད་ཞིག་འདུག་དུས་ཚོད་དེ་ག་ལབ་ན། དུས་ཡུན་t བརྗོད་ར། དུས་ཡུན་t དེ་ག་ལབ་ན། ཧཱཕ་སེ་ཀེན་རེད་ད། ཧཱཕ་སེ་ཀེན་རེད། ཧཱཕ་སེ་ཀེན་ནང་ལོགས་ལ་མར་འཛེགས་རེད་ལབ་པ་རེད་ད། ཧཱཕ་སེ་ཀེན་ནང་མར་འཛེགས་ཡོང་དུས་ལ་རེད་ཡ། ས་ཐོག་ཏུ་འབྱོར་བའི་སྐབས་དེ་མགྱོགས་ཚད་ག་རེ་ལབ་པ་རེད་ད། མགྱོགས་ཚད་དེ་འདི་ངོས་ནས་ག་ལབ་རེད། Velocity is equal to a into t ལབ་རེད་བ། Acquired velocity མྱུར་ཚད་དེ་ནི་ཁོ་རང་ག་ཅིག་ནི་མྱུར་ནུས་དང་དུས་ཚོད་ཀྱི་རྒྱུ་ལ་ར། Velocity a into t ཡིན་དུས། a དེ་ཀོན་སི་ཊེན་ཊི་རེད་བ། Acceleration due to gravity དེ་ཀོན་སི་ཊེན་ཊི་10་རེད་བ། ནི་དུས་ཚོད་དེ་ཕྱེད་ཀ་ལ་འདུག་བ། བྱས་ཙང་ནི་ཁོ་རང་གི་མགྱོགས་ཚད་དེ་ག་རེ་ལབ་ན་5་meter per sec རེད། མགྱོགས་ཚད་དེ་འདི་རེད། དྲི་བ་དང་པོ་དེ་མགྱོགས་ཚད་དེ་རག་སོང་། གཉིས་པ་དེ་སྐར་ཆ་གཅིག་དང་ཕྱེད་ཀ་རིང་འདིར་ཆ་སྙོམས་མགྱོགས་ཚད། ཆ་སྙོམས་མགྱོགས་ཚད་དེ་ག་རེ་ལབ་ན་ཆ་སྙོམས་མགྱོགས་ཚད་དེ་ནི་ཁོ་རང་ག་མགྱོགས་ཚད་འདི་རེད་བ། ཆ་སྙོམས་མགྱོགས་ཚད་ང་ཚོ་འདི་ངོས་ནས་འཚོལ་བའི་སྐབས་དུ་ཆ་སྙོམས་མགྱོགས་ཚད་འཚོལ་བའི་སྐབས་དུ། Average velocity འཚོལ་བའི་སྐབས་དུ། Average velocity འཚོལ་བའི་སྐབས་དུ་ག་རེ། Velocity དང་པོ། རྗེས་མ། Final velocity དེ་ནི་ཡོད་ར། སྔོན་མ་དེ་ཐེངས་གཉིས་ཀྱི་བསྒྱུར། གཉིས་ཀྱི་བགོས་ལ་རེད་བ། གཉིས་ཀྱི་བགོས་དུས་ཕའི་ནལ་ཝེ་ལོ་སི་ཊི་དེ་ག་ཚོད་འདུག་ལྔ་རེད་འདུག་བ། ནི་ཨི་ནི་ཤལ་དེ་དང་པོ་དེ་ག་ལབ་ན་ཀླད་ཀོར་རེད་བ། ཁོ་ག་ཅི་ལབ་ན་ངལ་གསོ་ནས་མར་བབས་དུས་ཀླད་ཀོར་རེད་བ། ཁོ་གཉིས་ཀྱི་བགོས་པ་ན་ང་ཚོ་ལ་ག་རེ་རག་ལབ་ན་ཁོ་རང་ག་ཅིག་ཆ་སྙོམས་ནི་མགྱོགས་ཚད་བརྗོད་ར། 2.5 meter per sec ཆགས་བསྡད་ཡོད་རེད། ནི་ཐེམ་པ་དེ་ནས་ནི་ད་ཁོ་རང་ག་ཅིག་རྒྱང་ཐག་བརྗོད་ར། ཐེབས་ད་ཞི་མི་དེ་མར་འཛེགས་བཞག་ཆུ་ཚོད་སྐར་ཆ་ཕྱེད་ཀ་ནང་ལོགས་ལ་མར་འཛེགས་ཚར་བཞག་ད་ཁོ་རང་འཛེགས་ས་ག་ཅིག་རྒྱང་ཐག་དེ་ག་ཚོད་འདུག་ལྟ་ཡ་བརྗོད་ར། ད་ཌིས་ཊེན་སི་དེ་ལྟ་ཡ་རེད། རྒྱང་ཐག་ཐེམ་པ་དེ་ནས་ཅིག་ས་དེ་བར་དུ་ར་ནི་ཁོ་རང་ག་ཅིག་མཐོ་ཚད་ག་ཚོད་འདུག་ལྟ་བ་ཡིན་ན་ཡང་ནི་མཐོ་ཚད་དེ་ནི་དེ་g དེ་10་རང་འཇགས་རེད་བ། ནི་t square འདི་རེད་བ། དེ་བས་གུག་རྟགས་དེ་མེད་པ་ཞིག་ཁ་ཐུག་སྒྱུར་རྟགས་བྲིས་བཞག་ནས་འགྲོ་གི་རེད། ཡང་སྟབས་བདེ་བོ་ཞིག་ནི་ཡིན་ན་གུག་རྟགས་བྲིས་པ་ཡིན་ནའི་ཁོ་སྒྱུར་གྱི་སྒྱུར་ལབ་པ་དང་དོན་དག་གཅིག་པ་རེད་ད། དོན་དག་གཅིག་པ་འདི་ཁོ་ག་ཅི་ལབ་ན། གཅིག་གཅིག་གི་བསྒྱུར་ན་འབྲེལ་བ་ཡོད་མ་རེད། ནི་གཉིས། 2 2 ས་4 འདི་ཆགས་སོང་། ད་འདི་ཆགས་ར། འདི་ཆགས་དུས་ར་ནི་འདི་ལྔ་ཆགས་རེད་བ། ནི་ཁོ་ན་5 by 4 ཆགས་ར། 5 by 4 དེ་0.25 འགྲོ་བཞིན་སོང་། རྒྱང་ཐག་དེ་ཕལ་ཆེར་འདི་འགྲོ་རེད། 0.125 meter འགྲོ་བཞིན་ཟེར། This go half g t square g t half gravity 10 5 0. འོ་དེ་0.125 meter འགྲོ་ཞིག་རེད་ཞུ་ཅིང་། འོ་དེ་ཆགས་འདུག་ད་དེ་འདྲ་འདི་ན་ཚུར་བརྗོད་འདི་ན་ཡང་དཔེ་ཞིག་འདུག་ཨ། ཚུར་བརྗོད་འདི་ན་དཔེ་དེ་ད་ཡོད་ར། ག་རེ་ཆགས་འདུག་ཟེར་ན་མི་གཅིག་གིས་རྡོ་གཡུག་ར་ད། རྡོ་དེ་གཡུག་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་ཞུ་ད། རྡོ་གནམ་ལ་གཡུག་ར་ད། གནམ་ལ་གཡུག་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་ཞུ་ད། གནམ་ལ་གཡུག་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་དེ། གནམ་ལ་གཡུག་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་ཞིག་འདུག་མགྱོགས་ཚད་དེ་ག་རེ་ལབ་ན་འདི་རེད་དེ། 30 meter per sec རེད་ཡོད། བྱས་ཙང་30 meter per sec རེད་འདུག་བྱས་ཙང་ནི་སྐར་ཆ་དང་པོ་དེ་གཡུག་པའི་སྐབས་དུ་ཁོ་རང་གི་མགྱོགས་ཚད་དེ་30 meter per sec བྱས་ནི་གནམ་ལ་ཡར་འདི་འདྲས་གཡུག་པའི་སྐབས་དུ་སའི་འཐེན་ཤུགས་ཀྱིས་མར་འཐེན་གྱི་རེད་བ། མར་འཐེན་གྱི་ཡོད་དུས་ར་ནི་ཁོ་རང་གི་ད་སྐར་ཆ་གཅིག་གཅིག་རྗེས་ལ་ནི་ཁོ་རང་གི་མགྱོགས་ཚད་དེ་ག་ཚོད་ཀྱིས་མར་ཉུང་རུ་བཏང་དགོས་ལབ་ན་ནི་10 meter per sec གིས་ཉུང་རུ་བཏང་དགོས་རེད། ཉུང་རུ་བཏང་དུས་ནི་སྐར་ཆ་གཉིས་པ་དེ་ལ་ཁོ་ནི་ག་རེ་བྱེད་འདུག་སྐར་ཆ་གཉིས་པ་དེ་ལ་20 meter per sec བྱེད་འདུག་ནི་སྐར་ཆ་གསུམ་པ་དེ་ལ་10 meter per sec མ་རེད། སྐར་ཆ་དང་པོ་དེ་ལ་སྐར་ཆ་དང་པོ་གཅིག་ལ་20 meter per sec བྱས། གཉིས་པ་དེ་ལ་10 meter per sec བྱས་ནི་གསུམ་པ་དེ་ལ་ག་ཚོད་འདུག་ནི་ཁོ་མཐོ་ཤོས་དེ་ལ་0 meter per sec བྱས་ནི་0 meter ནི་མར་ཚར། མར་ཚར་བྱས་ནི་ཡང་ཁོ་བཅུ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 ་ཕར་སླེབས་བྱས་འདུག་འོ་དེ་ཆ་བཞག་ཟེར་ལབ་ཡིན་ར། འདི་དགོངས་དག 1.25རེད་ཤག་མི་ཊར། འོ་འདི་རེད། བྱས་ཙང་ད་ཐག་རིང་ལོས་ག་ཚོད་འགྲོ་འདུག་ལབ་ད་འོ་འདི་ཆགས་བསྡད་ཡོད་རེད། བྱས་ཙང་ད་རྡོག་རྡོག་ཡོད་ར་ནི་དེ་རིང་ག་ཅིག་སློབ་ཚན་ཅིག་ར། དེ་རིང་གི་སློབ་ཚན་དེ་ད་ཅིག་རྡོག་རྡོག་འགྲོ་ཟེར་བ་ན་འདི་ནང་ལོགས་ལ་ད་དེ་རིང་ག་ཅིག་དེ་ཀོན་སེབ་ཡོད་ར་གལ་ཆེན་པོ་གསུམ། ནི་ད་གལ་གནད་ཆེན་པོ་གསུམ་འགྲེལ་བཤད་རྒྱག་རེད། དང་པོ་དེ་མགྱོགས་ཚད། དེ་ནི་མྱུར་ཚད། དེ་ནི་མྱུར་ནུས། དེ་ཚོ་གསུམ་འགྲེལ་བཤད་རྒྱག་རེད། བྱས་ཙང་མྱུར་ནུས་དང་མགྱོགས་ཚད་དེ་ཚོ་འགྲེལ་བཤད་རྒྱག་པའི་སྐབས་དུ་ནི་ད་དཔེ་ལས་སླ་པོ་བཤད་པ་ན་དང་པོ་མགྱོགས་ཚད་དེ་ག་ལབ་ན་ང་ཚོ་དུས་ཚོད་དུས་ཡུན་ནི་སྐར་ཆ་ཡིན་ནའི་རེད། ནི་ཆུ་ཚོད་ཡིན་ན་འདི་ནང་ལོགས་ལ་རྒྱང་ཐག་ག་ཚོད་འགྲོ་འདུག་ལྟ་ཡ་ཅིག་ར། འོ་དེ་དང་འོ་དེ་གི་དཔེ་དེ་ག་རེ་ཆགས་འདུག་ན་ནི་འདི་མི་གཅིག་གི་འདི་ནི་ས་ཆ་ཡོད་ར། ས་ཆ་ནི་ཕ་རན་སི་ནི་ས་ཆ་རྡོག་རྡོག་ཁོ་རང་གི་མགྱོགས་ཚད་ནི་ས་ཆ་གཅིག་ནི་ད་ནི་མགྱོགས་ཚད་ཡོད་ར། ནི་ཆུ་ཚོད་1ནང་ལོགས་ལ་ཀི་ལོ་མི་ཊར་80འགྲོ་ཤག་ལབ་ཀྱི་རེད་ལ། ནི་ཀི་ལོ་མི་ཊར་80འགྲོ་ཡོད་རེད་ལབ་ཀྱི། འགྲོ་ཡོད་སྟོན་དུས་ནི་ཁོ་མགྱོགས་ཚད་གཅིག་པོ་སྟོན་ཤག་རེད། ད་གཉིས་པ་དེ་མྱུར་ཚད་སྟོན་འོག་ཏུ་མྱུར་ཚད་དེ་ནི་ག་ལབ་ན་ནི་མགྱོགས་ཚད་འདི་ནི་མགྱོགས་ཚད་འདི་མགྱོགས་ཚད་སྒང་ལ་ནི་ཁོ་རང་གི་ཁ་ཕྱོགས་དེ་སྟོན་དགོས་རེད་བ། ཌའི་རེག་ཤན་དེ་སྟོན་དགོས་དུས་ནི་དེ་འདྲ་དེ་ལ་ནི་དེ་གནམ་གྲུ་ཞིག་འགྲོ་དུས་ནི་གནམ་གྲུ་དེ་གི་མགྱོགས་ཚད་དེ་ག་ཚོད་ན་མགྱོགས་ཚད་དེ་300 kilometer per hour བྱས་ནི་ཁོ་རང་གི་ཁ་ཕྱོགས་དེ་ཤར་ཕྱོགས་ལ་འགྲོ་དེ་དང་། འོ་དེ་བྱས་ཙང་མགྱོགས་ཚད་དེ་མྱུར་ཚད། བྱས་ཙང་མགྱོགས་ཚད་དེ་ག་རེ་ཆགས་བསྡད་རེད། དེ་སྔོན་ནས་ན་སི་ཀེ་ལར་ཀོན་ཊི་ཊི་བྱས། ནི་མྱུར་ཚད་དང་མྱུར་ནུས་འདི་ཚང་མ་ག་རེ་ཆགས་ན་ཝེག་ཊར་ཀོན་ཊི་ཊི་ལབ་དེ་ཆགས་བསྡད་རེད། བྱས་ཙང་ད་ནམ་རྒྱུན་ང་ཚོ་གི་ད་དངོས་ཁམས་ཚན་རིག་གི་རྩིས་གཞི་མང་ཆེ་ན་ད་རང་ཡོད་ད། ཝེཊ་དང་མཱ་སི་ལབ་དེ་ཚང་མ་ག་རེ་ཆགས་བསྡད་རེད་ཟེར་ན་ང་ཚོ་གདོས་ཚད་དང་ལྗིད་ཚད་ལེན་ལ་ཚང་མ་སི་ཀེ་ལར་ཀོན་ཊི་ཊི་ཆགས་བསྡད་རེད། ཁོ་ན་ཕྱོགས་སྟོན་དགོས་མ་རེད། ད་ང་ཚོ་གི་ནི་ཕོར་སི་ཤུགས་ལབ་དང་ནི་ཝོག་ཌན་ལབ་དེ་ཚང་མ་ཡང་ག་རེ་ཆགས་བསྡད་ན་ཝེག་ཊར་ཀོན་ཊི་ཊི་ཆགས་བསྡད་རེད། ནི་ད་མྱུར་ནུས་ལབ་ཀྱི་ར། མྱུར་ནུས་ལབ་དེ་ག་ལབ་ན་ནི་མྱུར་ཚད་ལ་ཐེབས་པའི་འགྱུར་བ། མྱུར་ཚད་ལ་ཐེབས་པའི་འགྱུར་བ་ར། མྱུར་ཚད་ལ་ཐེབས་པའི་འགྱུར་བ་ཡིན་དུས་ནི་ཁོ་ད་དཔེ་དང་པོ་དེ་ལ་ལྟ་བ་ཡིན་ན་ནི་མོ་ཊ་གཅིག་དང་མོ་ཊ་གཅིག་དེ་ནི་ཁོ་རང་ཀི་ལོ་མི་ཊར་དང་པོ་དེ་ལ་ནི་ཆུ་ཚོད་1ནས་ཀི་ལོ་མི་ཊར་40བྱས། གཉིས་པ་དེ་ལ་80བྱས། གསུམ་པ་དེ་ལ་ཀླད་ཀོར་འདུག་བ། ཡིན་ན་ད་ཁོ་ལ་མགྱོགས་ཚད་ལ་འགྱུར་བ་ཡོད་རེད་ཟེར། མགྱོགས་ཚད་ལ་འགྱུར་བ་ཡོད་རེད་དེ་ཡིན་ན་ཁ་ཕྱོགས་སྟོན་མི་འདུག་བ། ཁ་ཕྱོགས་ནི་ཁ་ཕྱོགས་ལ་འགྱུར་བ་མི་འདུག་བ། ད་ཁ་ཕྱོགས་ལ་འགྱུར་བ་མེད་པ་སོང་ཙང་ནི་ཁོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཁོ་ཁ་ཕྱོགས་སྟོན་མེད་དུས་ནི་ཁོ་མགྱོགས་ཚད་མ་འདུག་ར། ནི་ཁོ་འདི་ཆགས་ཡོད་མ་རེད། མྱུར་ནུས་ཆགས་ཡོད་མ་རེད་ཡ། དེ་ནི་གཉིས་པ་ཞིག་འདུག་བ། གཉིས་པ་དེ་ག་རེ་ཆགས་འདུག་ཟེར་ན་ཁོ་རང་ཁ་ཕྱོགས་ལ་འགྱུར་བ་ཡོད་རེད། ཁ་ཕྱོགས་ལ་ནི་མུ་མཐུད་ནས་འགྱུར་བ་འགྲོ་བསྡད་འདུག་བ། ཡིན་ན་ཁོ་རང་གི་མགྱོགས་ཚད་དེ་གོ་གོ་ལ་ཡོད་པའི་དུས་ཚོད་སྐབས་དུ་མགྱོགས་ཚད་དེ་ག་རེ་འདུག་40 kilometer per hour། སྐོར་ར་རྒྱག་བསྡད་འདུག་སྐོར་ར་རྒྱག་བསྡད་འདུག་ཁོ་རང་གི་ཁ་ཕྱོགས་ནི་མུ་མཐུད་ནས་འགྱུར་བ་འགྲོ་བསྡད་ཡོད་རེད། ཡིན་ན་མགྱོགས་ཚད་དེ་ནི་ཆུ་ཚོད་1ལ་ཀི་ལོ་མི་ཊར་40ནས་མུ་མཐུད་ནས་རྒྱུག་བསྡད་དུས་ཁོ་རང་ལ་ནི་འགྱུར་བ་མེད་དུས་ནི་ཁོ་ག་རེ་ཆགས་འདུག་མྱུར་ནུས་ཆགས་ཡོད་མ་རེད། ད་གསུམ་པ་དེ་ཆགས་ད། གསུམ་པ་དེ་ལ་ཡོད་ར་ནི་ཁོ་རང་ད་ང་ཚོ་གི་རོ་ལར་ཀོ་སི་ཊར་འདྲ་ལབ་ད། འོ་དེ་ནང་ལོགས་ལ་ནི་ཁོ་རང་གི་ཅིག་མགྱོགས་ཚད་དང་ཁ་ཕྱོགས་གཉིས་ཆ་ཡོད་ར་ནི་སྟོན་དགོས་དུས་ནི་ཁོ་ག་རེ་ཆགས་ད་མྱུར་ནུས་ཆགས་བསྡད་ཡོད་རེད་ལབ་རེད། བྱས་ཙང་ད་འདི་ནང་ལོགས་ལ་མྱུར་ནུས་དེ་ང་ཚོ་གི་ད་ཚད་འཇལ་བའི་སྐབས་དུ་ཁོ་རང་ག་ཅིག་ནི་མྱུར་ཚད་ལ་འགྱུར་བའི་འབྱུང་བ་དང་ནི་དུས་ཡུན་དེ་ལྟ་ཡ་བྱོས་ར། འོ་དེ་ད་འདི་ངོས་ནས་ཡང་གང་ལ་སྟོན་པ་ནང་བཞིན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་རིང་ག་ཅིག་སློབ་ཚན་ནི་ཕལ་ཆེར་ད་ག་རང་རེད་ཤག་ནི་ཐུགས་རྗེ་གནང་། ནི་དེ་སྒང་ལ་དེ་ནི་སྤྲད་བཞག་ཡོད་ཀྱི་དྲི་བ་དེ་ཚོ་ག་ཅིག་ནི་ལན་སོ་སོ་གི་ནི་རྩིས་རྒྱབ་ཅིག་ལན་ཡོང་བ་ན་ནི་ང་ཚོ་ག་ཅིག་མཆན་ནང་ལོགས་ལ་བཀོད་བཞག་ན་ནི་ཡག་པོ་ཡོང་ས་རེད། སྤྱིར་བཏང་མང་ཆེ་ད་ངས་དེ་འདྲ་འདི་ལ་ཕྱིན་ཡོད་ཡིན་ན་ཁ་ཤས་ཁ་ཤས་ལྷག་རྒྱུ་ཅིག་ར། འོ་དེ་གཅིག་གཉིས་ཅིག་ལྷག་ཡོད། འོ་དེ་ཡོད་ར། སོ་སོས་བྱེད་ཐུབ་ན་ཡག་པོ། ད་ནི་སོ་སོ་གི་སྦྱོང་བརྡར་བྱེད་རྒྱུ་ར། བྱས་ཙང་འོ་ད་ལྟ་འགུལ་སྐྱོད་སྐབས་དུས་ར་དེ་འདྲ་ད་འདི་གི་ད་ཀོན་སེབ་ལབ་དགོས་ར། ནི་འདི་འགྲོ་ད་ལྟ་བ་སྙིང་པོ་གསུམ་ཞིག་ད་འོ་དེ་ཡོད་ར། འདི་གི་ལྟ་བ་དེ་སོ་སོ་སེམས་ནང་ལོགས་ལ་ནི་གསལ་བོ་ངེས་བསྡད་པ་ཡིན་ན་ནི་ཡང་རྗེས་མ་ད་འགུལ་སྐྱོད་སྦྱང་བའི་སྐབས་དུས་ར་ནི་སྟབས་བདེ་བོ་ལས་སླ་བོ་ཆགས་འགྲོ་གི་རེད་ལབ་ཡིན། བྱས་ཙང་ཐུགས་རྗེ་གནང་། ད་རང་ཡིན།